སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། ད་སྔགས་ཀྱི་ཕ་གིའི་ཐོག་ནས་ལམ་ཁ་འདི་ལ་འགྲོ་བ་ཡིན་ན་ཡང་མདོ་ལུགས་ནས་བཤད་པའི་ད་བྱམས་སྙིང་རྗེ་དགོས་རེད་ཟེར་ཁ་སང་བཤད་བསྡད་དེ་རེད་བ་ད། ད་འདི་བྱེད་དུས་ག་རེ་ལབ་དགོས་རེད། སྤྱིར་བཏང་ཕ་གིའི་སངས་རྒྱས་ཡས་ད་ཕར་བཞག་ནས་ཐུན་མོང་གི་དངོས་གྲུབ་དང་དེ་ཚོའི་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཐོག་ནས་ཐུན་མོང་དངོས་གྲུབ་སྒྲུབ་ཡས་དང་དེ་ཚོའི་ཨ་ནི་བྱམས་སྙིང་རྗེ་དེ་མ་བསྒོམས་པ་ཡིན་ན་ཨ་ནི་དེ་ཚོའི་སྒྲུབ་ཁག་པོ་བྱེད་ཀྱི་རེད་དེ་འདྲ་ཟེར་གྱི་འདུག། དཔུང་བཟང་གིས་ཞུས་པའི་རྒྱུད་ཟེར་ཡས་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཨ་ནི་སྔགས་ཀྱི་ད་ཕ་གིའི་དངོས་གྲུབ་སྒྲུབ་ཡས་ཀྱི་ཉམས་ལེན་བྱེད་མཁན་མང་པོ་ཡོད་རེད། ཨ་ནི་དངོས་གྲུབ་སྒྲུབ་མཁན་ཞེ་དྲག་མི་འདུག། ག་རེ་རེད་ཟེར་ནས་ཡར་ཞུས་དུས་ཨ་ནི་རྒྱུ་ཚོགས་ད་དེ་མ་ཚང་རང་ཁ་ཤས་ཤིག་གསུངས་ནས་དེའི་ནང་ལོགས་ལ་གཅིག་དེ་ཡོད་རེད། སྙིང་རྗེ་མེད་ན་མི་འགྲུབ་པས། དེའི་ཕྱིར་སྙིང་རྗེ་ཡང་དག་བཤད། སྙིང་རྗེ་མེད་ན་ཨ་ནི་དེའི་དངོས་གྲུབ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། རྒྱུ་ཚོགས་གཅིག་དེ་གསུངས་རེད། སྤྱིར་བཏང་སྔགས་ཀྱི་སྐབས་ལ་ཨ་ནི་ཕ་གིའི་མདོ་ལུགས་ལ་ཐབས་ཤེས་ཟུང་འབྲེལ་སྐད་ཆ་བཤད། སྔགས་ཀྱི་སྐབས་ལ་ཨ་ནི་ཐབས་དང་ཤེས་རབ་ངོ་བོ་གཅིག་ཏུ་སྐྱེ་སྐད་ཆ་བཤད་ནས་ཨ་ནི་དེ་འདྲའི་གི་བསྐྱེད་རིམ་གྱི་སྐབས་ལ་སྐད་ཆ་དེ་ཡོད་རེད། རྫོགས་རིམ་གྱི་སྐབས་ལ་སྐད་ཆ་དེ་ཡོད་རེད། ད་འདི་གི་ཕ་གིའི་དེ་འདྲའི་གི་ཐབས་དེ་གི་ད་གཟུགས་སྐུ་སྒྲུབ་པའི་ཆ་ནས་ཐབས་ཀྱི་གོ་བ་ཅིག་ད་ཡོང་གི་རེད་བ། ད་ཡིན་ནའི་ཕ་གིའི་ད་འདི་གི་ཕ་གི་འདི་ལ་ཐབས་ཟེར་ནས་མིང་བཏགས་པ་དང་། ཨ་ནི་དེ་འདྲའི་བདེ་བ་ཆེན་པོའི་ཡེ་ཤེས་ལ་སྙིང་རྗེ་ཟེར་ནས་མིང་བཏགས་པ་ཙམ་རྒྱུ་མཚན་དུ་བྱས་ནས། ཨ་ནི་མདོ་ལུགས་ཀྱིས་བཤད་པའི་ད་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་གི་ད་ཚབ་བྱེད་ཐུབ་ཀྱི་རེད་ལབ་ཐུབ་ཡས་ལབ་པ་ལ་སྔོན་ལ་ད་མདོ་ལུགས་ནས་བཤད་པའི་བྱམས་སྙིང་རྗེ་དེ་གིས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ལ་ལག་རྗེས་ག་འདྲ་བཞག་གི་རེད། ཨ་ནི་སྔགས་ཀྱིས་བཤད་པ་དེ་ལག་རྗེས་ག་འདྲ་བཞག་གི་རེད། འོ་འདི་ཤེས་ན། ཨ་ནི་གཞི་ནས་ཨ་ནི་ཚབ་བྱས་མ་བྱས་ཟེར་ཡས་དེ་ཨ་ནི་བློ་ལ་ཤར་ཐུབ་ཡས་ཅིག་ཡོང་གི་རེད་བ། གཞན་མིང་ཙམ་ཅིག་གི་ཐོག་ནས་ཨ་ནི་ཕ་གི་འདི་བྱས་ན་ཨ་ནི་ང་ཚོའི་ད་ག་ལབ་དགོས་རེད། ད་ང་ཚོའི་དགོན་པ་ལ་སངས་རྒྱས་ཡོད། སངས་རྒྱས་དངོས་བཞུགས་ཡོད་ཟེར་དེ་ཁོ་རང་རྒན་སངས་རྒྱས་ཟེར་ཡས་ཅིག་ཡོད་རེད་བ། འདི་ལབ་ན་ཕན་གྱི་མི་འདུག། ཁོ་མིང་གཅིག་པ་རེད་མ་གཏོགས་དོན་དག་ཁ་ཁ་རེད་བ། འདི་ལབ་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་ད་ཆོས་སྐུ་ལག་རྗེས་བཞག་ཟེར་ནའི་འདྲ། སངས་རྒྱས་ཀྱི་ད་ས་ལ་ག་འདྲས་འགྲོ་གི་ཡོད་མེད་འདི་ང་ཚོ་སྤུས་དག་ལོས་དང་ད་གཏིང་ཟབ་ལོས་དང་ངེས་པ་གཏིང་ཚུགས་པ་རྙེད་མ་རྙེད་ཅིག་མ་གཏོགས། རྩ་བའི་ད་ཕར་ཕྱིན་དབུ་མ་སྦྱངས་བཞག་མཁན་ཅིག་ཡིན་ན་ཕ་གི་ཅིག་བང་འདྲ་ཞིག་བསྒྲིགས་ནས་ད་ཁོ་བཤད་ཡ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་དཔེར་ན་ཨ་ནི་ནང་པ་ཚང་མ་གི་ཐུན་མོང་དུ་འདོད་པའི་བདག་མེད། འདི་སྒང་ལ་ཨ་ནི་སེམས་ཙམ་པའི་གི་ཕྲ་རུ་ཕྱིན་ནས་ཨ་ནི་ཕ་གི་སེམས་ཙམ་པས་བཤད་པའི་ཨ་ནི་ཆོས་ཀྱི་བདག་མེད། འདི་སྒང་ལ་ཨ་ནི་དབུ་མ་པས་བཤད་པའི་ཨ་ནི་བདག་མེད། འདི་སྒང་ལ་ཨ་ནི་དབུ་མ་པ་ལ་ནང་གསེས་ད་ཐལ་འགྱུར་བས་བཤད་པའི་བདག་མེད། ད་འདི་འདྲའི་རྣམ་གཞག་ཅིག་ཡོད་རེད། ད་ཐལ་འགྱུར་བས་བཤད་པའི་བདག་མེད་འདི་ཡང་དང་པོ་གོ་བ་ཆགས། ཨ་ནི་འདི་ལ་ཕ་གི་གཏན་ཚིགས་རིགས་པའི་རྒྱུ་མཚན་ཡང་དག་བསམ་པའི་ཐོག་ནས་ཨ་ནི་རྗེས་དཔག་ཚད་མ་སྐྱེས། ཨ་ནི་དེ་ལ་དམིགས་པའི་ཞི་གནས་གྲུབ། དེ་ལ་དམིགས་ནས་ལྷག་མཐོང་བྱས། ལྷག་མཐོང་ཐོབ་ཡོང་དུས་ཨ་ནི་སྦྱོར་ལམ་བྱས། ཨ་ནི་དེ་ནས་ཕར་མངོན་སུམ་དུ་རྟོགས་ཡོང་དུས་ཨ་ནི་མཐོང་ལམ་བྱས། དེའི་གནས་སྐབས་སུ་ཨ་ནི་བདེན་འཛིན་ཀུན་བརྟགས་སྤངས། ངན་སོང་གི་ཨ་ནི་ཕུང་པོ་སྤངས་ཟེར་ཡ་འདྲ་པོ་དང་། མངོན་སུམ་དུ་མཐོང་ཚར་བའི་རྗེས་ལ་ཡང་ཨ་ནི་སྒོམ་ལམ་སྐབས་དགུ་དང་དེ་ཚོ་ཕྱེ་ནས་ཨ་ནི་ཆེ་རུ་ཆེ་རུ་ཕ་གིའི་བདག་མེད་རྟོགས་པའི་ཤེས་རབ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་མཐར་ཨ་ནི་སྤང་བྱ་དེ་ཆུང་རུ་ཆུང་རུ་ཆུང་རུ་ཕྱིན་བྱས་ཨ་ནི་སྤང་བྱ་གཏན་དུ་ཟད་ནས་ཆོས་སྐུ་ཐོབ་ཟེར་ཡའི་རྣམ་གཞག་ཅིག་ད་ང་ཚོ་ད་ཕལ་ཆེར་གྱིས་ད་སློབ་སྦྱོང་བྱེད་མྱོང་མཁན་ཚང་ཕལ་ཆེར་གྱིས་ཤེས་ཀྱི་ཡོད་རེད་བ། ད་སྤུས་དག་ལོས་མ་གཏོགས། དེ་ཙང་ད་ཕ་གིའི་ཉོན་མོངས་དང་ཉོན་མོངས་ཀྱིས་བཞག་པའི་བག་ཆགས་ད་གང་ཅི་ཕ་གིའི་ཕར་ཆུང་རུ་ཆུང་རུ་ཆུང་རུ་ཕྱིན། མཐར་གཏན་དུ་ཟད། དེ་ཟད་པའི་དབང་གིས་སྡུག་བསྔལ་ཆུང་རུ་ཆུང་རུ་ཕྱིན་ཏེ་ཕྱིན། མཐར་སྡུག་བསྔལ་དང་ད་སྤང་བྱ་སྐྱོན་མཐའ་དག་ཟད་ཟེར་ཡ་དེ་ལབ་པ་ནང་བཞིན། ཕ་གིའི་སྤང་བྱ་བཀག་ཡ་གི་ཕྱོགས་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དེ་ཡོད་པ་ནང་བཞིན། ཚུར་ཕྱོགས་ནས་བདེ་སྐྱིད་སྒྲུབ་པའི་གི་ཕྱོགས་དེ་ལ་བྱམས་སྙིང་རྗེ་ད་དང་པོ་སྐྱེ་སྟངས། ཨ་ནི་གོང་ནས་གོང་དུ་འཕེལ་སྟངས། དེ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་མཐར་བདེ་སྐྱིད་མཐར་ཐུག་ད་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་སྟངས། ད་ད་གིན་སྟོང་ཉིད་རྟོགས་པའི་ཤེས་རབ་ནང་བཞིན་བང་བསྒྲིགས་ནས་ཕ་གི་དེ་འདྲས་ཅིག་དགོས་ཀྱི་འདུག། དེ་འདྲས་ཅིག་བྱུང་ན་ཨ་ནི་གཞི་ནས་བློ་ལ་ཤར་ཡ་ཅིག་ཡོང་གི་རེད་བ། ད་བྱམས་སྙིང་རྗེ་ལ་བརྟེན་ནས་སངས་རྒྱས་སྟངས་དེ་འདྲས་རེད་ཟེར་ཡ་ཅིག། ད་དེ་རེད་དེ། ད་ཡིན་ནའི་ཕ་གི་མང་པོ་ཅིག་ལ་དེ་ཡོང་གི་ཡོད་རེད་བ། བྱམས་སྙིང་རྗེ་རྩ་ཆེན་པོ་རེད་ཟེར་བཤད་པ་མ་གཏོགས། ཨ་ནི་དཔེར་ན་སྙིང་རྗེ་ལ་ཆ་བཞག་ན་སྙིང་རྗེ་གི་ངོ་བོ་ག་འདྲས་རེད། ཁོ་སྐྱེ་ཡས་ཀྱི་རྒྱུ་ག་འདྲས་ག་འདྲས་ཡོད་རེད། ཁོ་སྐྱེ་ཡས་ལ་ག་འདྲས་སེ་བྱེད་དགོས་རེད། ད་ཕ་གི་དཔེར་ན་སྙིང་རྗེ་སྐྱེ་ཡ་ཡིན་ན་ཨ་ནི་ཕར་ཕྱོགས་དེ་ད་སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཅིག་སྐྱེ་དགོས་པ་རེད། སྡུག་བསྔལ་ཐར་འདོད་བློ་སྐྱེ་ཡ་ལ་ཨ་ནི་ག་རེ་དགོས་ཀྱི་འདུག་སྔོན་ལ་བརྩེ་བ་དགོས་ཀྱི་རེད། བརྩེ་བ་མེད་ན་སྡུག་བསྔལ་ཐར་འདོད་བློ་སྐྱེ་གི་ཡོད་མ་རེད། བརྩེ་བ་ཡོད་པ་ཡིན་ནའི་ཁོས་སྡུག་བསྔལ་མནར་ཚུལ་འདི་མ་བསམ་པ་ཡིན་ན་ཐར་འདོད་སྐྱེ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་སྙིང་རྗེ་སྐྱེས་ན་སྐྱེ་དགོས་ཀྱི་ཡོད་ན་ཤུགས་ཆེན་པོ་ཨ་ནི་བརྩེ་བ་གོང་འཕེལ་དུ་གཏང་དགོས་རེད། གཅིག་འདི་ད་སྡུག་བསྔལ་མནར་ཚུལ་འདི་བསམ་བློ་འདི་ཕ་གིའི་གོང་འཕེལ་དུ་གཏང་དགོས་པ་རེད། འོ་ན་བརྩེ་བ་ག་འདྲས་གོང་འཕེལ་དུ་གཏང་དགོས་རེད། དཔེར་ན་སོ་སོའི་དགྲ་ཅིག་ཡིན་ན་དེ་ལ་བརྩེ་བ་ག་འདྲས་སྐྱེ་དགོས་རེད་ཟེར་ཡས་ཀྱི་ད་ཅིག་རྣམ་གཞག་ཅིག་ཡོད་རེད་བ། ལམ་རིམ་དང་བློ་སྦྱོང་ནང་ལ་གསུངས་བཞག་རྒྱུ་དེ་ཚོ་ཁྱོན་ནས་མེད་པ་བྱས། ད་སྤྱིར་བཏང་ཙམ་ཅིག་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་དུས་ཡིད་ཤར་ཙམ་ཅིག་གི་ཐོག་ནས་ཨ་ནི་སྙིང་རྗེ་སྒོམ་བསྡད་ཡོང་གི་ཡོད་རེད་བ། བྱས་ཙང་དེ་བྱང་ཆུབ་སེམས་སྦྱོང་མི་ཤེས་པ་ཟེར་གྱི་ཡོད་རེད་བ། བྱས་ཙང་ཇོ་བོ་རྗེ་བོད་ལ་ཕེབས་དུས་བཀའ་བཀྱོན་གནང་ཡོད་རེད། བོད་པ་དེ་ཚོ་ལ། ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་མི་ཤེས་པའི་བྱང་ཆུབ་སེམས་དཔའ་བོད་པས་ཤེས། ཕ་གི་བྱང་ཆུབ་སེམས་སྦྱོང་སྟངས་མ་ཤེས་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཁྱེད་ཚོ་བོད་པས་ཤེས་ཀྱི་རེད། དེ་འདྲའི་བཀའ་བཀྱོན་གནང་ཡོད་རེད། ད་འདིའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ང་འདྲ་པོ་དེ་འདྲ་ཡིན་ན། ཕ་གིའི་གདན་ས་ལ་དཔེ་ཆ་ལྟ་ཕར་ཕྱིན་ལྟ་དབུ་མ་ལྟ་ཡ་ད་དེ་བྱས་ཡོད་རེད། ཨ་ནི་དེ་སྒང་ལ་ལམ་རིམ་བློ་སྦྱོང་ཏོག་ཙམ་དོ་སྣང་སྤྲད་དུས་ཨ་ནི་བྱམས་སྙིང་རྗེ་ག་འདྲས་སྐྱེ་དགོས་རེད། སྐྱེ་ཡ་ལ་རྒྱུ་ག་འདྲས་ཡོད་རེད། རིམ་པས་རིམ་པས་བྱས་ནས་ད་འདུག་བྱས་ནས་ཨ་ནི་སྙིང་རྗེ་ཆེན་པོ་སྐྱེ་སྟངས་བྱམས་པ་ཆེན་པོ་སྐྱེ་སྟངས་དེ་ནས་ལྷག་བསམ་དང་ཨ་ནི་བྱང་ཆུབ་སེམས་སྐྱེ་སྟངས་དེ་གས་དེ་སྦྱངས་ཡོད་རེད་ད། ད་སྦྱངས་རེད་དེ། ཡིན་ནའི་ད་བྱང་ཆུབ་སེམས་ད་གོ་བ་རྗེ་རིན་པོ་ཆེས་གསུང་ཡས་བྱས་ན་ཁྱོན་ནས་དེ་ཙམ་གྱིས་འདང་ཡས་ཁོ་རང་ཡོད་ས་མ་རེད་བ། བྱང་ཆུབ་སེམས་ཀྱི་གོ་བ་དེ། ག་རེ་ཟེར་ན་དེ་འདྲའི་སྐོར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་ནས་བྱས་ཏེ་བོད་ལ་དར་ཁྱབ་ཞེ་པོ་ཕྱིན་ཡོད་རེད། ད་ལྟ་ངས་ལབ་བསྡད་ཡས་དེ་ཚོ། རེད་དེ་ད་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལ་ག་འདྲས་གསུངས་ཡོད་རེད་ཟེར་ན། ཨ་ནི་ལམ་རིམ་ཆེན་མོ་འདི་ཡོད་རེད། ལྷག་བསམ། རྒྱུ་འབྲས་མན་ངག་བདུན་གྱི་ལྷག་བསམ་སྒོམ་པའི་སྔོན་དེ་ལ། ཨ་ནི་ག་རེ་གསུངས་ཡོད་རེད་ཟེར་ན། ལམ་བགྲོད་པ་ལ་སྟོང་པ་ཉིད་ཀྱི་རྟོགས་པ་སྦྱངས་ནས་ཇེ་རྒྱས་སུ་འགྲོ་དགོས་པ་ལ་མིང་ཙམ་ཞིག་སྣང་ཡང་ཟེར་བ། ཕ་གི་ད་སྟོང་ཉིད་སྦྱངས་པའི་ཐོག་ནས་ད་ལམ་སྦྱངས་བྱས་ཨ་ནི་ག་ལབ་དགོས་རེད་ད། ཡར་རྒྱས་ཕྱིན་བྱས་དེ་འདྲས་ཀྱི་རྣམ་གཞག་འདི་ད་གིན་ཞུས་བསྡད་ཡས་འདི་ཨ་ནི་མིང་ཙམ་འདུག་འདི་གསུང་གི་ཡོད་རེད་བ། ཤོག་གྲངས་309། ཨ་ནི་དེ་དང་འདྲ་བར། བྱང་ཆུབ་ཀྱི་སེམས་ཀྱང་ལེགས་པར་བསྐྱངས་ནས་གོང་ནས་གོང་དུ་ཁྱད་ཞུགས་པར་སོང་ནས་ལམ་བགྲོད་དགོས་པ་ལ་མིང་ཙམ་ཡང་མི་སྣང་ངོ་ཟེར་ད་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་འདི་འདུག་ཟེར་གྱི་འགྲོ་སྟངས་འདི་མ་གཏོགས་བྱང་ཆུབ་སེམས་གོང་ནས་གོང་དུ་འདུག་བྱས་ནས་ཕར་བགྲོད་སྟངས་འདི་མིང་ཙམ་ཡང་མི་འདུག་བྱས་ཙང་ད་འདི་གསུང་དུས་ཙ་ནས། ད་གིན་ལབ་བསྡད་ཡས་ཀྱི་ཕ་གིའི་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་དེ་ཚོའི་ཐོག་ནས་བྱང་ཆུབ་སེམས་སྦྱང་ཡས་མན་ངག་དེ་ཚོ་རྗེ་རིན་པོ་ཆེ་ཕེབས་པའི་སྐབས་ལ་ཨ་ནི་དེ་གསུང་བསྡད་མཁན་ཉམས་ལེན་བྱས་བསྡད་མཁན་མང་པོ་ཡོད་རེད་བ། བྱས་ཙང་མིང་ཙམ་ཡང་མི་སྣང་ངོ་ཟེར་དུས་དེ་ཙམ་ལ་གོ་ཡས་ཅིག་རེད་མི་འདུག་ད་འདི་ཨ་ནི་ས་ལམ་བགྲོད་སྟངས་འདི་བྱང་ཆུབ་སེམས་ཀྱི་སྒོ་ནས་ས་ལམ་བགྲོད་སྟངས་འདི་མངོན་རྟོགས་རྒྱན་གྱི་སེམས་བསྐྱེད་22གསུང་ཡས་དེ་ནས་རེད་གསུང་གི་འདུག་བ། ཡིན་ནའི་སེམས་བསྐྱེད་22འདུག་སེ་ཀློག་ནི་བློ་ལ་འཆར་ཐུབ་ཀྱི་མི་འདུག་ང་འདྲ་བོ་ཡིན་ན། ད་བཀའ་སློབ་འདི་གསལ་རུ་བཏང་ཡས་གཅིག་ལ་འདི་གོང་གི་308ཀྱི་འདི་ལ་ཡང་གཅིག་འདུག་ཕ་གི་ད་བྱང་ཆུབ་ཀྱི་སེམས་ད་ད་གིན་ལབ་ཡས་དེ་གི་ད་ཁོ་ཤར་སྒོམ་འདྲ་བོ་བྱས་ནས་སེམས་ཅན་ཐམས་ཅད་དོན་དུ་ང་སངས་རྒྱས་ཀྱི་ཡིན་ཟེར་ཡ་འདྲ་བོ་དེ་འདྲའི་གི་ཚིག་གི་རྗེས་སུ་འབྲངས་ནས་ཚོར་བ་ཏོག་ཙམ་སླེབས་ཡས་ཅིག་ཡོད་རེད་བ། དེ་འདྲའི་གཅིག་ལ་འཁྲུལ་ནས་ད་ང་བྱང་ཆུབ་སེམས་སྐྱེས་སོང་བསམ་ནས། ཨ་ནི་འདི་ད་འདི་གིས་འཐུས་པ་བྱས། འདི་བཞག་ནས་ཨ་ནི་གཞན་དག་ཅིག་ལ་ད་སངས་རྒྱས་ཀྱི་རྒྱུ་ངོ་མ་འདི། ད་འདི་སྔོན་འགྲོའི་བཟོ་འདྲ་ཅིག་མ་གཏོགས་སངས་རྒྱས་རྒྱུ་ངོ་མ་འདི། ད་ག་རེ་ལབ་དགོས་རེད། ད་རྫོགས་ཆེན་སྒོམ། ཕྱག་ཆེན་སྒོམ། བསྐྱེད་རིམ་སྒོམ། རྫོགས་རིམ་སྒོམ། ཨ་ནི་ཞི་གནས་སྒོམ། ད་སྟོང་ཉིད་སྒོམ། ག་རེ་ཡིན་ན་ད་གཞན་དག་ཅིག་གཞན་དག་ཅིག་ལ་ཕར་ཤུགས་བརྒྱབ་བྱས་ཨ་ནི་གཙོ་བོ་འདི་སངས་རྒྱས་ཀྱི་ནུས་པ་ལྟེ་བ་འདི་གཞན་དག་ཅིག་ནས་ཨ་ནི་ཐོན་ཡས་ཀྱི་རེ་བ་རྒྱག་མཁན་དེ་འདྲ་ཡོང་གི་འདུག་འདི་ནོར་རེད་ཟེར་ནས་ཨོ་འདི་གསུང་གི་འདུག་བྱས་ཙང་ད་ག་རེ་གསུངས་རེད་ཟེར་ན། བྱང་ཆུབ་ཀྱི་སེམས་གདམས་ངག་གི་མཐིལ་དུ་བཟུང་ནས་མི་སྦྱོང་བར་ཟེར་བ། གཞན་ཞིག་ནས་འཚོལ་ཞིང་འབད་པས་ས་མང་པོ་ཞིག་བཅད་པར་འདོད་པ་ཁོ་ན་སྣང་བ་ལ། ད་འདི་ད་གིན་གསུངས་ཞུ་ཡས་འདི་རེད། བྱང་ཆུབ་ཀྱི་སེམས་ད་ག་རང་ལ་ཤུགས་བརྒྱབ་ནས་མ་སྦྱངས་པ་བྱས། ཨ་ནི་འདི་བཞག་ནས་ཨ་ནི་འདི་ལས་ད་གལ་ཆེ་བ་འདི་ལས་རྩ་ཆེ་བ་མན་ངག་གཞན་དག་ཅིག་ནས་སྦྱངས་བྱས་ཨ་ནི་ཞེ་པོ་ཅིག་གོང་ནས་གོང་དུ་ད་འགྲོ་ཡས་ཡོད་པའི་བཟོ་འདྲ་པོ་དེ་འདྲ་བྱས་ཏེ་ངས་ད་མང་པོ་ཞིག་བཅད་པར་འདོད་པ་ཁོ་ན་སྣང་བ་ལ། དེ་འདྲ་མང་ཆེ་བ་དེ་དེ་འདྲ་ཆགས་བསྡད་ཀྱི་འདུག་ད་འདི་ཨ་ནི་ཐེག་པ་ཆེན་པོའི་གནད་ཤེས་པས་བལྟས་ན་བཞད་གད་ཀྱི་གནས་སུ་སྣང་། ད་ཐེག་པ་ཆེན་པོའི་གནད་འགག་ཤེས་མཁན་ཅིག་གིས་བལྟས་པ་ཡིན་ན་དེ་གད་མོ་ཤོར་ཡ་རེད། ལ་དེ་གསུངས་བསྡད་དེ་ད་ ཕ་གི་ད་ནི་ལམ་རིམ་ཆེན་མོའི་ཚིག་འདི་ཚོ་མ་མཇལ་གོང་ལ་ང་རང་ད་ག་རང་རེད་ཤག་ཕ་གི་བྱང་ཆུབ་སེམས་དེ་ཐེག་ཆེན་ལམ་གྱི་འཇུག་སྒོ་རེད། བྱང་ཆུབ་སེམས་ནམ་སྐྱེས་པ་ན་ཨ་ནི་ཐེག་ཆེན་ལམ་དངོས་གཞི་ནང་ཚུད་ཀྱི་རེད། འདི་ཚོ་གོ་བ་རག་གོ་བ་རག་རེད་དེ། ཨ་ནི་ཐེག་ཆེན་ལམ་འཇུག་སྒོ་དེ་ནང་ལ་ཚུད་ཚར་སོང་ན་དེ་ནས་ཨ་ནི་སྟོང་ཉིད་དང་གཞན་དག་ཅིག་ལ་ཤུགས་རྒྱག་ཡ་མ་གཏོགས་བྱང་ཆུབ་སེམས་ཤུགས་རྒྱག་ཡ་ཡིན་པའི་བསམ་བློ་དེ་ཁྱོན་ནས་མི་འདུག་བྱས་ཙང་རྗེ་རིན་པོ་ཆེ་གད་མོ་ཤོར་ས་ནང་ལ་ཚུད་དེ་ཏག་ཏག་ཁོ་ར། བྱས་ཙང་ད་དེའི་རྒྱུ་མཚན་འདྲ་པོ་གཅིག་ལ། རྒྱལ་སྲས་དམ་པ་རྣམས་ཀྱིས་བསྐལ་པ་དུ་མར་ཐུགས་དམ་གྱི་མཐིལ་དུ་བཟུང་ནས་སྦྱོང་བར་གཞུང་དུ་མ་ལས་བྱུང་ན་ཟེར་བ། གོ་བ་ཙམ་ལས་མེད་པ་རྣམས་ཀྱིས་ལྟ་ཅི་སྨོས་ཟེར། ད་ཕ་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་སྐྱེས་ཚར་མཁན། ལྷག་པར་དུ་ཡང་ད་ས་ཐོབ་མཁན། འདི་ཚོ་གིས་ཕ་གི་བྱང་ཆུབ་སེམས་ཕ་གི་ཤུགས་བརྒྱབ་ནས་སྦྱང་དགོས་ཡས་དེ་འདྲ་གསུང་གི་འདུག་གཞུང་མང་པོ་ནང་ནས། དེ་ཡིན་ན་ད་བྱང་ཆུབ་སེམས་གོ་བ་ཙམ་མ་གཏོགས་མེད་ད་ངས་དེ་འདྲ་ཡིན་ན་ད་བཤད་མ་དགོས་པ་རེད་བ་ཟེར་ད་དེ་གསུང་ཡས་དེ་རེད་བ། བྱས་ཙང་ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་ནས་བཅོས་མ་མ་ཡིན་པ་སྐྱེས་ཚར་ནས་སྒོམ་དགོས་རེད་ཟེར་ཡས་གོ་བ་ཅིག་རག་དགོས་ས་རེད་བ། གཞན་དག་ཕར་བཞག་ནས་ས་དང་པོ་ཐོབ་ཚར་མཁན་དེ་ཚོས་ཀྱིས་ས་དང་པོ་གཉིས་པ་ད་འཕགས་པའི་བྱང་སེམས་འཕགས་པ་འཕགས་ལམ་ཐོབ་ཚར་ནས་ད་དུང་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་དགོས་ཡས་ཅིག་དཔེར་ན་ད་སྟོང་ཉིད་མངོན་སུམ་དུ་རྟོགས་ཚར་ནས་ད་དུང་སྟོང་ཉིད་སྒོམ་དགོས་རེད་ལབ་པ་ནང་བཞིན་འདི་གོ་བ་འདི་ང་ཚོས་རག་པ་བྱེད་དགོས་ས་རེད་བ་ད། ཕ་གི་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ག་རང་གསུངས་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ལྷག་པར་དུ་འབྲོམ་སྟོན་པ་ལ་ད་ལམ་རིམ་དང་དེ་ནས་ནི་བྱང་ཆུབ་སེམས་སྦྱང་ཡས་དང་དེ་ཚོའི་གི་མན་ངག་དེ་ད་ཆ་ཚང་དེ་འབྲོམ་སྟོན་པ་ལ་གནང་རེད་གཙོ་བོ། འབྲོམ་སྟོན་པས་ཡར་ཞུས་ནས་ཨ་ནི་ཇོ་བོ་རྗེ་གིས་ད་དགེ་ཕྲུག་མང་པོ་ཡོད་ཡིན་ཙང་ཨ་ནི་ཁོང་ཚོ་ཁ་ཤས་ལ་ཨ་ནི་བདེ་མཆོག་གི་ཆོས་སྐོར། ཁ་ཤས་ལ་ད་གསང་བ་འདུས་པའི་ཆོས་སྐོར་སྔགས་ཀྱི་གདམས་པ་སོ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 ་གནང་ནས་ཨ་ནི་དེ་འདྲའི་གི་ད་གདམས་ངག་དེ་ང་ལ་གནང་ཡས་ག་རེ་ཡིན་ནམ། དེ་ཞུས་དུས་ཙ་ནས་ང་ཁྱེད་རང་མ་གཏོགས་རྩིས་སྤྲད་ས་རག་མ་སོང་། བྱས་ཙང་ད་དེ་ང་ཚོའི་བསམ་བློ་བཏང་སྟངས་དང་ཁ་ཁ་རེད་ཤག་ང་ཚོ་ད་སྔགས་ལབ་ན་ཞེ་པོ་ཅིག་རྩ་ཆེན་པོ་བརྩིས། བྱང་ཆུབ་སེམས་སྦྱོང་གདམས་ངག་དེ་ད་སྔོན་འགྲོའི་བཟོ་འདྲ་བོ་ཅིག་གལ་སྲིད་གལ་ཆེན་པོ་མཐོང་བསྡད་མཁན་དེ་ཚོའི་གི་སྔོན་འགྲོ་བཟོ་འདྲ་བོ་ཅིག་མ་གཏོགས་བསམ་བློ་ནང་ལ་མ་འཁོར་བསྡད་ཡ་ཅིག་ད་ཇོ་བོ་རྗེ་དང་འབྲོམ་སྟོན་པ་དང་རྗེ་རིན་པོ་ཆེ་ཁོ་རང་ཚོས་ཀྱི་དེ་བྱང་ཆུབ་སེམས་ཟེར་དེ་གཙོ་བོ་བྱས་སྔགས་དེ་དེའི་ཡན་ལག་ཏུ་བསམ་བློ་འཁོར་བསྡད་ཡ་ཅིག་དེ་ལབ་དུས་ད་ཅིག་དེ་མ་ཡོང་བའི་རྐྱེན་གཅིག་དེ། ཤུགས་རྒྱབ་སྟེ་བྱང་ཆུབ་སེམས་ལ་ཤུགས་རྒྱབ་མ་ཐུབ་པའི་རྐྱེན་གཅིག་དེ་བྱང་ཆུབ་སེམས་འདི་གིས་སངས་རྒྱས་གོ་འཕང་ག་འདྲས་སྒྲུབ་དགོས་པ་རེད། འདི་བློ་ལ་ཡ་གསལ་པོ་ཅིག་མ་འཆར་ནས་འདི་འདྲ་གི་ཡིན་ས་རེད་བསམ་དྲན་གྱི་འདུག་བྱས་ཙང་ད་བྱང་ཆུབ་སེམས་ཀྱིས་ཨ་ནི་གཟུགས་སྐུ་ལག་རྗེས་ག་འདྲས་བཞག་གི་རེད་སངས་རྒྱས་གོ་འཕང་། ད་འདི་བསམ་བློ་བཏང་དགོས་ཡ་ཅིག་སྔོན་ལ་ད་སྤང་བྱ་སྤང་ཡས་ལ་སྐད་ཆ་བཤད་པ་ཡིན་ན་ད་སྟོང་ཉིད་གཙོ་བོ་འདི་སྟོང་ཉིད་རྟོགས་པའི་ཤེས་རབ་རེད་དེ། དེ་ལ་བྱང་ཆུབ་སེམས་ཀྱི་ད་རོགས་པ་བྱེད་སྟངས་འདི་ད་ནམ་རྒྱུན་ཕ་གི་ཏེས་ཏེས་གོ་བསྡད་ཡ་དེ་གཅིག་ད་དེ་གསུང་གི་ཡོད་རེད། ག་རེ་ཟེར་དགོས་རེད། བསོད་ནམས། ད་ལས་ཀ་བསོད་ནམས་འདི་ད་དེང་སང་གི་དེ་སྐད་ཆ་ནང་བཞིན་བཤད་པ་ཡིན་ན་པེ་ཤག་གི་ཚབ་དེ་དངུལ་གྱི་ཚབ་དེ་བྱེད། དངུལ་ཡོད་ན་ཟ་ཡ་འཐུང་ཡ་གོན་ཡ་ག་རེ་ཡིན་ན་ཉོ་ཡ་རག་པ་ནང་བཞིན་བསོད་ནམས་ཡོད་ན་དོན་དག་ག་རེ་ཡིན་ནའི་ད་བསམ་དོན་འགྲུབ་ཡས་ཀྱི་ནུས་པ་དེ་བསོད་ནམས་ལ་ཡོད་བསྡད་པ་ཅིག་བསམ་པའི་དོན་ག་རེ་ཡིན་ནའི་དེ་འགྲུབ་ཡས་ཀྱི་རྒྱབ་རྟེན་དེ་ལ་བསོད་ནམས་དགོས་ཀྱི་ཡོད་པ། བསོད་ནམས་ཡོད་ན་བསམ་དོན་འགྲུབ། བསོད་ནམས་མེད་ན་བསམ་དོན་མ་འགྲུབ། འོ་དེ་ཡིན་དུས་ཙ་ནས་ད་བསམ་དོན་ཕ་གིའི་ད་སངས་རྒྱས་གོ་འཕང་སྒྲུབ་ཡས་ཟེར་ན་ད་ཉོན་མོངས་ཤེས་བྱའི་སྒྲིབ་པ་མཐའ་དག་སྤང་ཡས་ཀྱི་ད་བསམ་དོན་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་སྒྲུབ་ཡས་ལ་འདི་ལ་བབས་པའི་ད་རྒྱབ་རྟེན་བསོད་ནམས་ཀྱི་ཚོགས་བསགས་དགོས་རེད། ད་བསོད་ནམས་ཀྱི་ཚོགས་ད་དཔེ་བདེ་བླག་ཏུ་སྐད་ཅིག་སྐད་ཅིག་ལ་ཡ་མཐའ་ཡས་པ་བསགས་ཐུབ་ཡས་ཀྱི་ཐབས་འདི་ད་བྱང་ཆུབ་ཀྱི་སེམས་རེད། འདུག་སེ་གྲོགས་དེ་འདྲ་བྱེད་སྟངས་ཅིག་ད་ནམ་རྒྱུན་གོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཁ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག་ག་རེ་ཟ། ད་རྩ་བའི་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་རེད་དེ། འདི་དམིགས་བསལ་གྱི་ད་འདི་གི་ད་སྤང་བྱ་ཕྲ་མོ་དང་བཅས་པ་ལ་གཉེན་པོ་འགྲོ་ཡས་ལ་འདི་གོམས་པའི་གནས་སྐབས་སུ་སེམས་འདི་ངར་ཞེ་པོ་ཅིག་དགོས་རེད། ངར་ཟེར་ན་ཧ་གོ་ར། ངར་ཤུགས་ཞེ་པོ་ཅིག་དགོས་རེད། སྙིང་སྟོབས། ངར། ད་གཉིས་ཀ་ལབ་བཞག་ན་ཨ་ནི་གོ་མདོག་ཁ་པོ་རེད། ཅིག་དགོས་རེད། བྱས་ཙང་ད་དེ་འདྲའི་གི་ངར་སྐྱེ་ཡ་གི་ད་ཡོད་ན་མེད་ན་འདི་ད་བྱང་ཆུབ་ཀྱི་སེམས། ཕ་གི་བྱང་ཆུབ་སེམས་ཀྱི་སྙིང་སྟོབས་དེ་རེད། འོ་དེ་འདྲའི་གསུང་མཁན་དེ་འདྲ་འདུག་འདི་ངས་འདི་ཡག་པོ་མཐོང་སོང་། ག་རེ་རེད་ཟེར་ན་ད་ལྟ་འདི་སྤྱིར་ཨ་ནི་མཐོང་ལམ་ཐོབ་ཟེར་ཡ་འདི་སྟོང་ཉིད་བསྒོམས་ནས་ཐོབ་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་གི་ལྷན་ཅིག་བྱེད་རྐྱེན་འདི་ལ་ངེས་འབྱུང་དགོས་རེད། སྐྱོ་བ་ཤུགས་དྲག་པོ་དགོས་རེད། དཔེ་ཆ་ནང་འདི་གསུངས་ཡོད་རེད། བྱས་ཙང་ཁམས་གོང་ལ་ཨ་ནི་སྐྱོ་བ་ཤུགས་དྲག་པོ་མེད་ཡིན་ཙང་ཨ་ནི་མཐོང་ལམ་གསར་དུ་ཐོབ་པ་ཡོད་མ་རེད། ཁོ་བདག་མེད་སྒོམ་པ་ད་ཡོང་གི་ཡོད་རེད་བ། བྱས་ཙང་འདི་ལབ་དུས་ད་ཁོ་ངེས་འབྱུང་ཤུགས་དྲག་པོ་ཅིག་སྐྱེས་པ་ཡིན་ནའི་སེམས་ལ་ཅིག་ངར་ཅིག་སླེབས་ཀྱི་ཡོད་རེད་བ། བྱས་ཙང་འདིའི་གསུང་སྟངས་འདི་ཚུར་ཕ་གི་བྱང་ཆུབ་སེམས་ལ་ཚུར་ཁ་སྤོས་ཡོང་དུས་ད་ཏག་ཏག་རེད་ངེས་འདྲ་ཞིག་འདུག་བ། ད་ངེས་འབྱུང་དང་བྱང་ཆུབ་སེམས་ཅན་ད་ངར་ཆེ་ལོས་ཞེ་པོ་གནམ་ས་ཤོར་ཚར་རོ། ད་བྱང་ཆུབ་སེམས་ནང་བཞིན་གཅིག་གི་ད་དེ་ཡིན་དུས་དེ་གི་ཐོག་ནས་ཡང་གོ་རྒྱུ་ཆེན་པོ་འདུག་དེ་གསུང་ཡ་དེ། ཨ་ནི་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་དེ་རྡོ་རྗེ་ཕ་ལམ་ནང་བཞིན་རེད་ཟེར་ནས་དེ་ནི་གསུངས་བཞག་པ་ཚར་ཁ་ཤས་རང་ཁ་ཁ་ཤས་རང་ཡོད་རེད། ཡིན་ནའི་ད་གསུང་སྟངས་འདི་རྡོ་རྗེ་ཕ་ལམ་འདྲ་པོ་ཡིན་སྟངས་འདི་མི་འདྲ་མི་འདྲ་མི་འདྲ་བྱས། ད་གཅིག་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་འབིགས་པར་བྱེད་པའི་ཕྱིར་རོ། སྟོང་པ་ཉིད་ཟེར་ན་སངས་རྒྱས་ཀྱི་ཆོས་ཐམས་ཅད་འབིགས་པར་བྱེད་པའི་ཕྱིར། ཕར་ཨི་སང་ཕུད་པ་ནང་བཞིན་རེད་བ། འདི་ཟེར་དུས་ཨ་ནི་ངའི་བསམ་བློ་ལ་འདི་འཁོར་སོང་། ད་ལྟ་ཏན་ཏན་ཡིན་མིན་གང་ཞིག་གོ་བ་མ་གཏོགས། མ་གི་ལྷོ་ཕྱོགས་ལ་བསྡད་དུས་ཡིན་ན་ད་ཆུ་རྒྱུག་ཆུ་དེ་འདྲ་མེད་ཡིན་ཙང་ས་འོག་ནས་ཆུ་བཏོན་གྱི་རེད་བ། ས་འོག་ནས་ཆུ་བཏོན་ད་མི་སེང་འདི་སྐོར་ར་རྒྱག་ཡ་འདི་ལ་རྩེ་འདི་ལ་འདི་ཡོད་རེད་ཟེར་གྱི་འདུག་རྡོ་རྗེ་ཕ་ལམ། ཕ་ལམ། འདི་མེད་ན་ཨ་ནི་བྲག་དང་དེ་ཚོ་གཏོར་ཐུབ་ཀྱི་ཡོད་མ་རེད། ན་ཕ་ལམ་འདི་འདི་བྱས་བཞག་དུས་ཨ་ནི་ཕ་ལམ་ལ་ཚུར་གི་སྐྱོན་ཤོར་ཡ་ཡོད་ས་མ་རེད་བ། བྲག་ག་ཚོད་མཁྲེགས་པོ་ཡིན་ནའི་ཨ་ནི་ཨིག་སང་ཕུད་ཐུབ་མཁན་ས་འདི་ཚོ་ལ་ད་ཕ་ལམ་དགོས་མ་རེད་བ། བྱས་ཙང་དེ་འདྲ་ཅིག་གོ་སོང་། དེ་དངོས་གནས་ཡིན་ན་ཨ་ནི་ད་ལྟ་དེ་དཔེ་དེ་ཏག་ཏག་རེད་ཀྱི་འདུག་འབིགས་པར་བྱེད་པའི་ཕྱིར་ཟེར། ད་ཕ་གི་མཁྲེགས་པོ་མཁྲེགས་པོ་ད་ཤེས་སྒྲིབ་དེ་དེ་ཕ་ཏག་ཏག་ཕ་ཨིག་སང་བཏོན་ཐུབ་མཁན་དེ་ལ་ཨ་ནི་བྱང་ཆུབ་སེམས་མེད་ན་མེད་པ་ཆགས་ཡོང་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པ་གིས་ཨིག་སང་ཕུད་ཐུབ་ཀྱི་མེད་དུས་ཨ་ནི་རྡོ་རྗེ་ལྟ་བུའོ་ཟེར་ཡ་ཞིག་ད་གོ་བ་དེ་འདྲ་ཅིག་རག་པ་ཡིན་ནའི་ཏོག་ཙམ་ད་ཕན་གྱི་རེད་དེ། དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོ་བྱས་བྱང་ཆུབ་སེམས་དེ་དེའི་ཡན་ལག་གི་གོ་བ་དེ་མ་གཏོགས། བསམ་བློ་འདི་གི་ཐོག་ནས་བྱང་ཆུབ་སེམས་གཙོ་བོ་བྱས་སྟོང་ཉིད་རྟོགས་པའི་ཤེས་རབ་དེའི་ཡན་ལག་གོ་བ་ད་ལྟ་རག་ཡོད་མ་རེད། ད་ཉམས་ལེན་གཞན་དག་ཚང་མ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡན་ལག་རེད་གསུང་ཡས་དེ་ང་ཚོ་ཕལ་ཆེར་གོ་བསྡད་ཡོད་རེད། ཡན་ལག་དེ་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དེ་ང་ཚོ་མང་པོ་གོ་བསྡད་ཡོད་རེད། ང་ཚོས་ཚར་མང་པོ་ཐོས་བསྡད་ཡོད་རེད། ཡན་ལག་ཚང་མ་ཉམས་ལེན་ཚང་མ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡན་ལག་ཏུ་བྱས་ནས་ད་ཉམས་ལེན་བྱེད་ཡས་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡན་ལག་ཟེར་དུས་སྟོང་ཉིད་རྟོགས་ཡས་ཀྱི་ཡན་ལག་སྐད་ཆ་བཤད་ཀྱི་ཡོད་མ་རེད་བ། སྟོང་ཉིད་མ་རྟོགས་པ་རྟོགས། རྟོགས་པ་མི་ཉམས་གོང་ནས་གོང་དུ་འཕེལ། མཐར་ཨ་ནི་མཐར་ཕྱིན་པ་དེ་འདྲ་གི་ཡན་ལག་ལ་སྐད་ཆ་བཤད་ན་མ་གཏོགས། སྟོང་ཉིད་རྟོགས་པ་ཙམ་གྱི་ཆེད་དུ་ལབ་ན་ད་ཨ་ནི་ཡན་ལག་རེད་ཀྱི་མ་རེད་ཚང་མ། ད་བྱང་ཆུབ་ཀྱི་སེམས་གཙོ་བོ་བྱས་ནས་སྒོམ། གཞན་དག་ཚང་མ་དེའི་ཡན་ལག་ཏུ་བྱས་ནས་འདུག་སེ་འགྲོ་སྟངས་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལ་གསུངས་རེད། ས་རྣམས་དང་ནི་གཟུངས་རྣམས་དང་། གང་ཡང་སངས་རྒྱས་གསུངས་དེ་དག་དེ་དག་བྱང་ཆུབ་སེམས་ཀྱི་ཆར། ཨ་ནི་ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ལབ་དུས་བྱང་ཆུབ་སེམས་ཀྱི་ཆ་ཤས་ལབ་དགོས་རེད་བ། ད་བསྒྱུར་སྟངས་མི་འདྲ་བ་བསྒྱུར་ཁ་ཤས་ནང་ལོགས་ལ་བྱང་ཆུབ་སེམས་ཀྱི་ཡན་ལག་ཏུ་ཀུན་ལ་སྟོན་ཅིང་འགོད་པར་མཛད། གང་བྱས་ད་ཐེག་པ་ཆེན་པོའི་གི་ཉམས་ལེན་ག་ཚོད་གསུངས་བཞག་པ་ཚང་མ་བྱང་ཆུབ་སེམས་ཀྱི་ཡན་ལག་བྱང་ཆུབ་སེམས་ཀྱི་ཆ་ཤས་རེད། འོ་དེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ཡོད་རེད། དེ་བྱེད་དུས་ཙ་ནས་ད་འདི་ཡོང་བ་ལ་ཨ་ནི་བྱང་ཆུབ་སེམས་ཀྱི་ད་གཟུགས་སྐུ་ག་འདྲས་གཟུགས་སྐུ་ཡོད་མེད་དེ་ཨ་ནི་ཤེས་དགོས་ཡ་ཅིག་ད་འདི་ཨ་ནི་དཔེ་ཆ་ནང་ལ་བསྔོགས་ནས་བྱང་ཆུབ་སེམས་ཀྱི་གཟུགས་སྐུ་གྲུབ་སྟངས་དེ་འདྲས་རེད་ཟེར་ནས་ཟིན་བྲིས་གསལ་པོ་ཅིག་ནི་ད་ནི་ངས་མཐོང་བའི་དཔེ་ཆ་ནང་ལ་མཐོང་ཡ་མི་མཇལ་ཡ་མི་འདུག་ད་གསལ་པོ་མེད་ཡིན་ཙང་ད་ཕ་གི་དཔྱད་པ་བྱེད་ཡའི་ཆེད་དུ་བསམ་ཚུལ་གཅིག་གཉིས་ཤིག་ལབ་ན་དཔྱད་པ་བྱེད་ཡ་ལ་ཕན་ཐོགས་འགྲོ་གི་རེད་བ། ད་འདི་སྐད་ཆ་འདི་བཤད་ཡ་ལ་ལས་འབྲས་སྐད་ཆ་བཤད་དགོས་ཀྱི་འདུག་བྱས་ཙང་འདི་བྱེད་དུས་ད་སྐྱེ་བ་སྔ་ཕྱི་དང་ལས་འབྲས་ཡིད་ཆེས་སླེབས་ཚར་མཁན་ཅིག་གཞི་བཞག་བྱས་ནས་བཤད་ན་མ་གཏོགས་ཡང་གཞི་ནས་སྐྱེ་བ་སྔ་ཕྱི་ཡོད་སྟངས་དང་ལས་འབྲས་ཡོད་སྟངས་བཤད་དགོས་ན་ད་ཡང་དུས་ཚོད་ཀྱིས་འདང་ཡ་ཡོད་མ་རེད་བ། ད་འདི་གི་ཐོག་ནས་བཤད་པ་ཡིན་ན་ད་མི་དགེ་བཅུ་མི་དགེ་བ་བཅུ་སྤྱད་ཡ་འདི་གིས་ཨ་ནི་དུད་འགྲོའི་གི་ལུས་གྲུབ་པས། ཡི་དྭགས་ཀྱི་ལུས་གྲུབ་པས། འདི་ལ་བརྟེན་ནས་ཨ་ནི་ཕ་གི་དམྱལ་བའི་ལུས་གྲུབ་པས། ཨ་ནི་དགེ་བ་བཅུ་སྤྱོད་པ་ལ་བརྟེན་ནས་དགེ་བ་འདི་ཡི་ལྡོག་ཕྱོགས་དགེ་བ་བཅུ་འདི་ཨ་ནི་ཉམས་ལེན་བྱེད་པ་ལ་བརྟེན་ནས་ཨ་ནི་མི་ཡི་ལུས་གྲུབ་པས། ལྷ་ཡི་ལུས་གྲུབ་པས། ད་རྣམ་གཞག་འདི་ད་ཡང་ནམ་རྒྱུན་ད་གྲགས་ཀྱི་ཡོད་རེད། ད་ཚང་མས་གྲགས་བསྡད་ཡོད་རེད་བ་ད་འདི། ད་འདི་རེད་དེ། ད་ཨ་ལས་ངས་འདི་གྲུབ་སྟངས་འདི་ཤེས་འདི་ངས་མི་གཅིག་ལ་ཨ་ནི་གཞི་ནས་སྐད་ཆ་བཤད་ཡ་བྱས་རེད་བ། དེ་བྱེད་དུས་ཙ་ནས་ད་དེ་ཡིན་དུས་དེ་འདྲའི་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཐར་པ་དོན་གཉེར་གྱི་བློ་རེད་བ། ཁོ་ཐར་པ་ངེས་འབྱུང་ད་ཐར་པ་དོན་གཉེར་གྱི་བློས་ཀྱིས་ཟིན་པའི་ཐོག་ནས་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ད་བསླབ་ཡོང་དུས་ཙ་ནས་འདི་ལ་བརྟེན་ནས་ཨ་ནི་ཁོའི་ལུས་མ་གྲུབ་པ་བྱས། ཨ་ནི་ཐར་པ་ཐོབ་ཚར་ནས་ཡིད་ལུས་ཟེར་ཡ་ཅིག་གྲུབ་ཡ་ཡོད་རེད། འོ་ད་ཡིད་ལུས་འདི་གྲུབ་པའི་རྒྱུ་ཆགས་འགྲོ་ཡ་ཅིག་ད་དེ་འདྲའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་བསླབ་ཡོང་དུས་ཙ་ནས་ཨ་ནི་གཞི་ནས་སངས་རྒྱས་ཀྱི་སྐུ་འདི་གྲུབ་པའི་རྒྱུ་ཆགས་འགྲོ་ཡ་ཅིག་བྱས་ཙང་འདི་བྱས་པ་ཡིན་ན་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཕ་གི་སྣང་ཆུང་བཏང་ཡ་གི་རེད་མི་འདུག་ཁོ་ཕ་གི་ལྷ་དང་མིའི་ལུས་གྲུབ་ཡ་རེད། ངན་སོང་ལས་སྤོང་བ་ཙམ་རེད་ཟེར་སྣང་ཆུང་བཞག་ཡ་སྐད་ཆ་རེད་མི་འདུག་ཁོ་ཟིན་བྱེད་ཀྱི་ཁྱད་པར་བྱས་ནས་ད་སངས་རྒྱས་དགོས་མཁན་ཅིག་ཡིན་ན། སངས་རྒྱས་ཟེར་ནས་སེམས་ཅན་དོན་བྱེད་དགོས་མཁན་ཅིག་ཡིན་ན་སྐུ་གཟུགས་དགོས་རེད་བ། སྐུ་གཟུགས་ཕུན་སུམ་ཚོགས་པ་ཅིག་འདི་ཡོང་དགོས་མཁན་ཡིན་ན་རྩ་བ་ད་མི་དགེ་བཅུ་སྤོང་ཚུལ་ཁྲིམས་ཆགས་འགྲོ་གི་འདུག་རེད་དེ། འདི་ཟིན་བྱེད་འདི་ལ་བྱང་ཆུབ་སེམས་དགོས་རེད་བ། ད་འདི་བྱེད་དུས་ཙ་ནས་ག་རེ་ལབ་དགོས་རེད་ད། ད་ལྟ་ཡིད་ལུས་ལེན་ཡས་འདི་ལ་མ་རིག་བག་ཆགས་ཀྱི་ས་དང་ཟག་པ་མེད་པའི་ལས་ཟེར་ཡས་འདི་བསམ་བློ་འདི་འདྲ་ཅིག་བཏང་པ་ཡིན་ན། ཟག་པ་མེད་པའི་ལས་ཟེར་ཡས་འདི་ངེས་འབྱུང་གི་སེམས་པས་ཀུན་ནས་བསླངས་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ ཕ་གིའི་གསུངས་པ་ལ་བརྟེན་ནས་བསགས་པའི་ལས་འདི་མིན་འགྲོ་བསམ་པ་ཅིག་ཡོད་རེད། འགྲོ་སྟངས་འདུག་བལྟས་པ་ཡིན་ན། ཡིན་ནའི་དཔེ་ཆའི་ནང་ལ་དེ་འདྲའི་ངོས་འཛིན་བྱས་པ་མཇལ་མ་སོང་། ཁུངས། ངེས་འབྱུང་སེམས་དཔས་ཟིན་པའི་མི་དགེ་བཅུ་སྤོང་ཚུལ་ཁྲིམས་ཅིག་ཡོད་རེད་བ། ཡིད་ལུས་ལེན་པའི་རྒྱུ་ལ་ཟག་པ་མེད་པའི་ལས་ཟེར་ཅིག་བཤད་ཡོད་རེད་བ། འོ་དེ། ད་རྩ་བའི་སྐུ་འགྲུབ་པའི་གི་རྒྱུ་འདི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བྱས། ད་ནང་གསེས་ཀྱི་ད་ཁྱད་པར་ཡོད་རེད་བ། སྐུ་ཡི་ཁྱད་པར་རེད། ཨ་ནི་ཕྱི་ལོགས་ཀྱི་ད་དཔེར་ན་སངས་རྒྱས་ཀྱི་ད་དག་པའི་ཞིང་ཁམས་ཀྱི་སྣོད་བཅུད་ཀྱི་བཅུད་སྣོད་ཀྱི་བཀོད་པ་རེད། དེ་གའི་འདི་འགྲུབ་པའི་དུས་ཚོད་ད་སྦྱིན་པའི་ཐོག་ནས་ཡོང་དགོས་ཡ་ཅིག་བྱས་ཙང་འདིའི་ལག་རྗེས་བཞག་སྟངས་འདི་ག་རེ་ལབ་དགོས་རེད་ད། གཅིག་ལབ་རོགས་བྱས་ནས་ལབ་རོགས་བྱས་ཏེ་དྲན་པ་བྱས་སུ་ཐོབ་དེ་ག་ལ། དེ་རེད་ད་ག་རེ་ཟེར་དགོས་རེད། དཔེ་མཚོན་གཅིག་ལབ་ན་ད་ཆ་ཚང་ལབ་པའི་དུས་ཚོད་ཡོང་མ་རེད་བ། གཅིག་ལབ་ན་དཔེར་ན་སངས་རྒྱས་ལ་ཡ་འོད་ཅིག་ཡོད་རེད། འོད། ཕ་གི་ད་སྤྱིར་བཏང་ད་མང་པོ་ཡོད་ཀྱི་རེད་དེ། མདོ་ནང་ལོགས་ལ་འོད་32བཤད་ཡོད་རེད། འོད་རིགས་མི་འདྲ་བ། འོད་གཅིག་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འོད་དེ་འཕྲོས་པའི་རྐྱེན་གྱིས་ཨ་ནི་ཕར་ཕྱོགས་དེ་ལ་སུ་ལ་ཕོག་པ་ཡིན་ན་ཕོག་ས་དེ་ལ་ནད་ན་ཚ་ཞི་འགྲོ་ཡས། འོ་དེ་འདྲས་ཀྱི་འོད་ཅིག་ཡོད་རེད། བྱས་ཙང་ད་འོད་དེ་སངས་རྒྱས་ཁོ་རང་ལ་འོད་དེ་དེ་འདྲས་ཅིག་ཡོང་ཡས་ཅིག་དེ་འདྲས་ཀྱི་འོད་དེ་ཕོག་པའི་རྐྱེན་གྱིས་ཕར་ཕྱོགས་ཀྱི་ནད་ན་ཚ་ཞི་ཡས་ཀྱི་འོད་དེ་ག་འདྲ་ག་རེ་བྱས་ནས་ཡོང་རེད་ཟེར་ན། ཨ་ནི་སྔོན་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ལ་ཨ་ནི་སེམས་ཅན་ལ་སྨན་སྤྲད། སེམས་ཅན་གྱི་ད་ག་རེ་ལབ་དགོས་རེད། ད་ན་ཚ་དྲག་ཡས་ཀྱི་ཆེད་དུ་འབད་བརྩོན་བྱས། དེ་འདྲས་ཀྱི་བྱས་པའི་རྒྱུ་དེ་ཨ་ནི་སངས་རྒྱས་པའི་རྒྱུ་ལ་བསྔོ། དེའི་དབང་གིས་ཨ་ནི་སངས་རྒྱས་དེ་འོད་དུ་གྲུབ་པ་རེད། འོ་དེ་འདྲས་གསུངས་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ནས་ཡིད་ཆེས་བྱེད་ཡས་དེ་ཏོག་ཙམ་ཁག་པོ་ད་རེད་དེ། ཡིན་ནའི་ལོ་རྒྱུས་དེ་འདྲས་མ་རེད་ཟེར་ཡས་མེད་མཁན་དེ་འདྲས་འདུག་ངས་མི་གཉིས་ཐུག་སོང་། ཨ་ནི་ཁོ་རང་ཀན་སར་ན་བྱས། ཨ་ནི་ཀན་སར་སྨན་བཅོས་བྱེད་པའི་སྐབས་ལ་ཕྱི་ལུགས་ཀྱི་སྨན་བཅོས་མ་བྱས་པ་བྱས། ད་མ་གཞི་གཞན་དག་ལབ་དགོས་མི་འདུག་ད། གང་ཅི་སྨན་བཅོས་བྱེད་པའི་སྐབས་ལ་ཨ་ནི་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། སྨན་བླ་གི་མཚན་སྔགས་བགྲངས། ཨ་ནི་དེ་བྱས་ཡོང་དུས་ཙ་ནས་ཨ་ནི་ཚར་གཅིག་གཟུགས་པོ་འཁྲུད་བསྡད་དུས་ཙ་ནས་ཆུ་སྔོན་པོ་སླེབས། དེ་འདྲའི་འདྲ་བོ་དང་། ཡང་ཆུ་སྔོན་པོ་སླེབས་སྟངས་ཁྱོན་ནས་མེད་མཁན་དེ་འདྲའི་སྔོན་པོ་སླེབས་ཡ་འདྲ་བོ་དེ་འདྲ་དང་། ཡང་ཚར་གཅིག་མི་གཉིས་ཕར་ཚུར་དུ་བསྡད་བྱས་ཅིག་ག་རེ་ལབ་དགོས་རེད། ལུས་རྩལ་ནང་བཞིན་ཅིག་རྩེ་ཡ་ཅིག་ཡོད་ས་རེད། དེ་རྩེ་དུས་དེ་ཕར་ཕྱོགས་མི་དེ་ནས་ཚུར་འོད་སྔོན་པོ་ཅིག་སླེབས། ཁྱད་མཚར་ག་རེ་ཡིན་ན་བསམ་དུས་མི་དེ་འདུག་སེ་བྱེད་དུས་རྒྱབ་ལོགས་དེ་ལ་སངས་རྒྱས་སྨན་བླ་སྐུ་པར་འདུག་ཟེར་གྱི་འདུག་གང་ཅི་དེ་འདྲའི་རྐྱེན་བྱས་ནས་སྨན་བཅོས་ཡས་བྱས་ཡོད་རེད། ཨ་ནི་ན་ཚ་དྲག་བྱས་ཡོད། ད་ཁོ་རང་སངས་རྒྱས་སྨན་བླ་གི་བྱིན་རླབས་ཞུགས་སོང་ཟེར་ནས་ཡིད་ཆེས་བྱེད་དགོས་རེད། ད་དེ་འོད་དེ་འདྲའི་མཐོང་སོང་ལབ་དུས་ཁ་ཤས་ཁྱོན་ནས་ཡིད་ཆེས་བྱེད་དགོས་མ་རེད། ཁོ་ལ་ད་ཁྱེད་རང་འཁྲུག་རེད་ཡིད་ཆེས་བྱེད་དགོས་མ་རེད། ཡིན་ནའི་ཁོ་རང་གི་དེ་གཟའ་ཉི་མ་ཉི་མ་ལ་ཚལ་བཙོང་དགོས་རེད། ཚལ། ཨོར་ག་ནིག་གི་ཚལ་དེ་བཙོང་གི་ཡོད་རེད། དེ་བྱེད་དུས་ཨ་ནི་ཉོ་མཁན་ཞིག་སླེབས་ནས་ཨ་ནི་ཉོ་མཁན་ཨ་ཅག་ཅིག་སླེབས། ཨ་ནི་ངོ་ཤེས་པ་ཆགས། ཨ་ནི་སྐད་ཆ་བརྗོད་དུས་ཨ་ནི་ཁོ་ཀན་སར་ན་གི་འདུག་ལབ། ཨ་ནི་ཁོ་རང་གིས་ང་འདི་ནས་འདི་འདྲ་ཞིག་དྲག་སོང་ལབ་ནས་ཨ་ནི་ཁོས་གིས་ཡང་དེ་ནང་བཞིན་སངས་རྒྱས་སྨན་བླའི་མཚན་སྔགས་འདོན་བྱེད་དུས་བར་ཅིག་ལ་ཨ་ནི་སངས་རྒྱས་སྨན་ག་རེ་སྨན་ཁང་ནས་ད་སྡུག་ཅག་འདུག་ཅིག་ལབ་ནས་ཨ་ནི་དེ་སྨན་བླའི་མཚན་སྔགས་བགྲངས་བྱས་དེ་བྱས་ནས་ཨ་ནི་འོད་ཅིག་སླེབས་ནས་ཡང་འོད་ཅིག་ཕོག་དེ་ནས་གཟུགས་པོ་བདེ་སང་སང་ཆགས། སྨན་ཁང་ལ་འགྲོ་དུས་ན་ཚ་ད་འདི་སྔོན་ལ་ཡིན་ན་ག་རེ་ཟ་ཁི་མོ་ཐེ་ར་པི་ཟ་ཅིག་བྱེད་དགོས་འདུག་ལབ་ཡིན་ས་རེད་བ། གཞུག་ལ་ཨ་ནི་འགྲོ་དུས་ཙ་ནས་འདི་བྱེད་དགོས་ཀྱི་མི་འདུག་ལབ། གཞི་ནས་ཨ་ཅག་གཅིག་དེ་ད་ང་ལ་རོགས་པ་རག་སོང་ཟེར། གཞན་ཁོས་དེ་ཁྱོད་ནོར་འཁྲུལ་རེད་ལབ་དེ་གོ་ར། ད་ཁོ་ནང་བཞིན་ཅིག་རག་རོགས་ཡ་གཞན་དག་ཁོ་ག་དེ་ཤ་གང་བྱེད། ད་དེ། དེ་འདྲའི་ལོ་རྒྱུས་གཅིག་གི་ཐོག་ནས་རེད་ད་ལབ་ཐུབ་ཀྱི་མ་རེད་དེ། ཡིན་ནའི་མདོ་ནང་ནས་གསུང་ཡ་དང་ལོ་རྒྱུས་དེ་འདྲའི་སླེབས་ཡོང་དུས་ཙ་ནས་ཡིན་སྲིད་པ་ཅིག་ཁོ་ཆགས་ཀྱི་འདུག་ད་ལས་འབྲས་ཀྱི་སྐོར་བཤད་བསྡད་ན་ད་དུས་ཚོད་འདང་གི་མ་རེད་དེ། དཔེ་མཚོན་གཅིག་ལབ་པ་ཡིན་ན། བྱམས་པ་སྒོམ་ཡོང་དུས་ཙ་ནས་ཨ་ནི་ཨི་མུན་སིས་ཊམ་ཡར་རྒྱས་འགྲོ་གི་འདུག་ད་ཁོ་ཚོད་ལྟ་བྱས་ནས་མཐོང་ནས་དེ་རེད་མ་གཏོགས་ད་འགྲོ་སྟངས་འགྲོ་ལུགས་དང་དེ་འདྲའི་ཞེ་པོ་ཅིག་གི་ཁག་པོ་རེད་བ། ད་གང་ཅི་འགྲོ་གི་འདུག་ད་ལེགས་པའི་ཕྱོགས་ལ་ཡར་རྒྱས་འགྲོ་ཡ་ཅིག་གཟུགས་པོའི་འགྱུར་བ་ཞིག་ད་དེ་ནང་བཞིན་བྱས་ནས་ད་གཟུགས་པོའི་གི་ཕ་གི་ལེགས་པའི་ཆ་གི་ད་འགྱུར་བ་དེ་ད་ཕ་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་ཚོ་གི་ཐོག་ནས་འགྲོ་ཡ་ཅིག་གསུང་གི་ཡོད་རེད་བ། ད་འདི་ལབ་ན་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་བརྟེན་ནས་གྲུབ་པའི་སྐད་ཆ་བཤད་མ་གཏོགས་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་བརྟེན་ནས་གྲུབ་པའི་སྐད་ཆ་རེད་མ་སོང་ཨ། ད་འདི་ལེགས་རེད་བ་ད། དེ་ལབ་དུས་ཙ་ནས་བྱས་ཙང་སྦྱིན་པ་བཏང་ནས་དཔལ་འབྱོར་ཡོང་གི་རེད་ཟེར་ཡ་དེ་ཨ་ནི་ཕར་སྤྲད་ནས་ཨ་ནི་དཔལ་འབྱོར་ཡོང་གི་རེད་དེ་ཙམ་ལ་གོ་བ་ལེན་ན་འགྲིག་གི་ཡོད་མ་རེད། མ་འགྲིག་ཡ་ག་རེ་རེད་ཟེར་ན། ཚོང་ཁང་ནང་བསྡད་བསྡད་མཁན་དེ་ཚོ་རྟག་པར་རེ་ཞིག་ཅ་ལག་སྤྲད་བསྡད་ཀྱི་ཡོད་རེད། ད་སྤྲད་མ་ཚར་ནས་བསྡད་བསྡད་ཡོད་རེད་ད་འདུག་སེ་ནས། ཡིན་ནའི་དཔལ་འབྱོར་ལོངས་སྤྱོད་ཡོང་ཡ་ཡོད་མ་རེད། སྐྱེ་བ་རྗེས་མ་དེའི་རྣམ་སྨིན་དགེ་བ་བསགས་ཡ་ཡོད་མ་རེད་དེ་ལ། བྱས་ཙང་ད་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་གི་རེད་ཟེར་སྦྱིན་པ་ཟེར་དེ་ད་གཏོང་བའི་སེམས། གཏོང་བའི་སེམས་འདི་ལ་བརྟེན་ནས་ལོངས་སྤྱོད་ཡོང་གི་ཡོད་རེད་སྐད་ཆ་དེ་བཤད་ཀྱི་ཡོད་རེད། བྱས་ཙང་གཏོང་བའི་སེམས་དེ་སྐྱེས་པ་ཡིན་ན་དངོས་སུ་ཕ་གིས་མ་སྤྲད་པ་ཡིན་ནའི་ལོངས་སྤྱོད་ཡོང་ཡ་གི་དེ་འབྲས་བུ་དེ་གྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ཕ་གིའི་བྱང་ཆུབ་སེམས་དཔའ་དཔལ་འབྱོར་མེད་མཁན་དེ་འདྲ་ཡིན་ན་ཨ་ནི་དམིགས་པ་བྱས་ནས་ གཏོང་སེམས་སྦྱང་ཡས་གསུངས་པ་རེད། ཡོ་བྱད་རྣམ་སྣ་ཚོགས་སྒོམ། འདི་སེམས་ཅན་དུ་སྤྲད་ཡས་ཀྱི་དམིགས་པ་བྱས་ནས་སྦྱིན་པའི་ཕར་ཕྱིན་ཉམས་ལེན་རྫོགས་ཡས་གསུང་གི་ཡོད་རེད། གང་ཅི་གཏོང་སེམས་འདི་གི་སྟེང་ནས་ཡོང་གི་ཡོད་རེད། རྡོག་རྡོག་བཤད་ཡས་དེ། བྱས་ཙང་དེ་ཡིན་དུས་སྦྱིན་པའི་ཕར་ཕྱིན་ཉམས་ལེན་རྫོགས་ལབ་དུས་ཨ་ནི་པེ་ཤག་འདྲ་ཞིག་སྤྲད་ནས་གྲངས་ཀ་འདྲ་ཞིག་བརྩིས་བྱས་ཨ་ནི་འབུམ་སྤྲད་ན་སྦྱིན་པའི་ཕར་ཕྱིན་རྫོགས་རེད། ད་ད་དུང་རྫོགས་ཡོད་མ་རེད། དུང་ཕྱུར་སྤྲད་ན་སྦྱིན་པའི་ཕར་ཕྱིན་རྫོགས་རེད། གྲངས་ཀ་འདི་འདྲ་བརྩི་གི་ཡོད་མ་རེད། ཡང་ན་མེད་ན་ནི་ལོ་གཅིག་སྦྱིན་པ་བཏང་། ལོ་གཉིས་སྦྱིན་པ་བཏང་། ཨ་ནི་ལོ་འདྲ་བསགས་བྱས་ཨ་ནི་གཞི་ནས་ལོ་འདི་འདྲ་ཅིག་ལོངས་ན་སྦྱིན་པའི་ཕར་ཕྱིན་རྫོགས། དེ་འདྲ་མ་རེད། སྦྱིན་པའི་ཕར་ཕྱིན་རྫོགས་ཟེར་དུས་གཏོང་བའི་སེམས་ཀྱི་ནུས་པ་དེ་ཡོངས་སུ་རྫོགས་སོང་ན་ཨ་ནི་སྦྱིན་པའི་ཕར་ཕྱིན་རྫོགས། སྐད་ཆ་འདི་སྒང་ལ་སླེབས་དགོས་པ་རེད། འདི་སྤྱོད་འཇུག་ནང་ལ་གསལ་པོ་གསུངས་ཡོད་རེད། འདི་གི་གོ་བ་དེ་རག་མ་རག་གི་ཐོག་ནས་ཁྱད་པར་ཞེ་དྲག་ཡོད་རེད། འདི་གོ་བ་འདི་མ་རག་མཁན་འདི་གི་བསམ་བློའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། གཏོང་བའི་སེམས་བསྐྱེད་འདི་རྒྱུ་བྱས། དངོས་གཞིའི་སྦྱིན་པའི་ཉམས་ལེན་ཟེར་དུས་སྤྲད་འདི་དངོས་གཞི་བྱས། སེམས་ཅན་ལ་སྤྲད་འདི་དངོས་གཞི་ད་ཉམས་ལེན་འདི་བྱས། ཡིན་ནའི་སྤྲད་པ་ལ་གཏོང་བའི་སེམས་ཤིག་སྐྱེ་དགོས་རེད་པ། བྱས་ཙང་གཏོང་བའི་སེམས་འདི་འདི་ཡན་ལག་འདྲ་པོ་ཞིག་བསམ་བློ་འཁོར་དགོས་རེད། ད་འདི་གོ་བ་རག་ཚར་མཁན་ཅིག་གིས་གཏོང་བའི་སེམས་འདི་དངོས་གཞི་བྱས། སྤྲད་འདི་ད་ཡན་ལག་རེད། ག་རེ་ཟེར་ན། སྤྱིར་བཏང་ནས་གཏོང་བའི་སེམས་གཅིག་སྐྱེས་ཚར་སོང་ན། རང་གི་ངང་གིས་སྤྲད་ཀྱི་རེད་པ། སྤྱིར་བཏང་ནས་ཕྱོགས་གཅིག་ནས། ཕྱོགས་གཅིག་ནས་རྐང་བཙུགས་ནས་གཏོང་སེམས་ཡར་རྒྱས་འགྲོ་ཡའི་དོན་དག་ལ་ཆེད་དུ་གཉེར་ནས་སྤྲད་དགོས་རེད་ད། མ་སྤྲད་ཅིག་ཉར་བསྡད་ནས་ཡོད་ཀྱི་ཡོད་ཀྱི་ལ་མ་སྤྲད་ཅིག་ཉར་བསྡད་ནས་གཏོང་སེམས་ཡར་རྒྱས་འགྲོ་ཡ་ཡོད་མ་རེད་པ། བྱས་ཙང་གཏོང་སེམས་ཡར་རྒྱས་བཏང་ཡ་དེ་གཙོ་བོ་བྱས་དེ་གི་ཆེད་དུ་ཨ་ནི་སྤྲད་དེ་དེ་བྱེད་དགོས་རེད། བྱས་ཙང་ཏོག་ཙམ་ཁྱད་པར་ཡོད་རེད་གོ་བ་ཁོང་ཚོ་གཉིས་དང་། དེ་བྱེད་དུས་ཙ་ནས་ཨ་ནི་མི་སྒོར་མོ་ཨ་ནི་འབུམ་ཕྲག་མང་པོ་ཡོད་དེ་ངེད་ཅིག་གིས་སྒོར་མོ་ཨ་ནི་ཁྲི་ཁ་ཤས་ཤིག་སྦྱིན་པ་བཏང་ན། མི་པེ་ཤ་ཁྱོན་ནས་མེད་དེ་ངེད་ད་སྒོར་མོ་100་མ་གཏོགས་མེད་དེ་ངེད་ཅིག་གིས་སྒོར་མོ་100་དེ་སྦྱིན་པ་བཏང་བཞག་ན། ད་པེ་ཤ་བྱས་ན་གཅིག་གིས་1000་བཏང་རེད། གཅིག་གིས་100་བཏང་རེད་དེ། སྦྱིན་པའི་ཕར་ཕྱིན་ཉམས་ལེན་100་བཏང་མཁན་དེ་ཤུགས་ཆེ་བ་རྫོགས་ཡོད། གཏོང་སེམས་ཤུགས་ཆེ་བ་སྐྱེ་དགོས་རེད་པ་ད་དེ་ལ། ད་གང་ལྟར་སྦྱིན་པའི་རྫོགས་ཟེར་ཡས་དེ་གཏོང་བའི་སེམས། ཚུལ་འདི་ནང་བཞིན་ད་ཚུལ་ཁྲིམས་རྫོགས་ཟེར་ཡས་དེ་བཤད་པའི་སྒང་ལ་ཚུར་སླེབས་ཡས་རེད་མ་གཏོགས་བྱ་བ་སྒང་ལ་མ་རེད། བཟོད་པའི་ཉམས་ལེན་རྫོགས་ཟེར་ཡས་དེ་ད་བཤད་པའི་སྒང་ནས་ཚུར་བཤད་དགོས་པ་རེད། ད་འདི་བཤད་དགོས་དུས་ཙ་ནས་ད་གཞི་ནས་ཨ་ནི་གཞི་ནས་ད་གི་དངོས་གཞིའི་སྐད་ཆ་དེ་བཤད་དགོས་རེད། སྦྱིན་པ་ཟེར་ན་ག་རེ། ཕ་གི་སེམས་ཅན་ཟང་ཟིང་གི་སྦྱིན་པ་ཟེར་དུས་ད་དཔལ་འབྱོར་ལོངས་སྤྱོད་ལ་སོགས་པ་གཞན་ལ་སྤྲད་ཡས་ཀྱི་བསམ་པ་རེད། འདི་བྱམས་པ་རེད། བྱམས་པ། བྱམས་པ་སྙིང་རྗེ་བྱང་ཆུབ་སེམས་ལབ་ཀྱི་རེད་པ། བྱང་ཆུབ་འདུན་པ་བྱམས་པའི་སེམས་རེད། བྱམས་པའི་དམིགས་པ་ནི། ག་ས། ལམ་རིམ་ཆེན་མོ་ནང་ཡོད་རེད། བདེ་བའི་ཡོ་བྱད་རྣམ་པ་སྣ་ཚོགས་པ་ཡིད་ལ་བྱས་ནས་སེམས་ཅན་རྣམས་ལ་དེ་སྟོབ་པའོ། ད་བདེ་བ་རྣམ་པ་སྣ་ཚོགས་ཡིད་ལ་བྱས། འདི་སེམས་ཅན་འདི་ལ་བྱུང་རོགས་བྱས་ན། སེམས་ཅན་འདི་ལ་འདི་ལྡན་པར་གྱུར་ཅིག་འོ་འདི་ད་བྱམས་པ་སྒོམ་སྟངས་ཆགས་ཀྱི་ཡོད་རེད་པ། བྱས་ཙང་ཟང་ཟིང་སྦྱིན་པ་ཟེར་ན་བྱམས་པ་ཆགས་ཀྱི་འདུག་པ། ད་མི་འཇིགས་པའི་སྦྱིན་པ་ཟེར་ན་ད་སེམས་ཅན་ནད་ན་ཚ་ལ་དཀའ་ངལ་འཕྲད་དེ་ལ་སྐྱབས་པ་རེད། འདི་སྙིང་རྗེ་གི་སེམས་རེད། སེམས་ལ་ཚུར་སྦྱར་ཡོང་དུས། ད་ཆོས་ཀྱི་སྦྱིན་པ་ཡང་ད་འདི་ནང་བཞིན་ཆགས་འགྲོ་གི་རེད་པ། འདི་ལབ་དུས་སྦྱིན་པ་སྦྱིན་པ་ལབ་ན་བྱམས་སྙིང་རྗེ་བྱང་ཆུབ་སེམས་ཆགས་འགྲོ་གི་འདུག་པ། ད་ཚུལ་ཁྲིམས་ལབ་ན་སྡོམ་པའི་ཚུལ་ཁྲིམས་ཟེར་ན་སེམས་ཅན་ལ་ད་འཚེ་བ་གཞི་དང་བཅས་པ་ལ་སྡོམ་ཡས་རེད། སེམས་ཅན་ལ་འཚེ་བ་སྡོམ་ཡས་སྙིང་རྗེ་གི་འདི་ཆགས་འགྲོ་གི་འདུག་པ། ད་འདི་ནང་བཞིན་གཅིག་གིས་ཨ་ནི་སེམས་ཅན་ག་རེ་ད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ད་སེམས་ཅན་ལ་ཕན་ཐོགས་སྒྲུབ་ཡས་དང་སེམས་ཅན་གྱི་སྡུག་བསྔལ་སེལ་ཡས་ཡིན་དུས་བྱམས་སྙིང་རྗེ་རེད། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་དུས་ད་སེམས་ཅན་གྱི་དོན་དུ་ད། ད་ལྟ་སོ་སོ་ལ་ཡོན་ཏན་མེད་ན་སེམས་ཅན་རོགས་པ་བྱེད་ཐུབ་ཀྱི་མ་རེད་པ། ད་སེམས་ཅན་འདི་བྱེད་ཡས་ཆེད་དུ་ཨ་ནི་ཡོན་ཏན་འདི་གས་འདི་འདི་ཆ་རྐྱེན་ག་རེ་ག་རེ་དགོས་ཀྱི་ཡོད་པ་འདི་སྒྲུབ་ཡས་ཀྱི་སེམས་ཡིན་དུས་ཙ་ནས་འདི་བྱང་ཆུབ་འདུན་པ་འདི་འདི་ཆགས་འགྲོ་རེད། ཚུལ་ཁྲིམས་འདི་ཆགས་འགྲོ་གི་འདུག་འོ་ད་འདི་འདྲ་འདི་འདྲ་བྱས་ཡོང་དུས་བྱས་ཙང་ཨ་ནི་ལག་བཟང་གིས་ཞུས་པའི་མདོ་ནང་ལོགས་ལ་ཨ་ནི་སྦྱིན་པའི་མཆོག་བྱང་ཆུབ་ཀྱི་སེམས་ཡིན། སྙིང་རྗེ་གི་མཆོག་ག་ས་ཚུལ་ཁྲིམས་ཀྱི་མཆོག་བྱང་ཆུབ་ཀྱི་སེམས་ཡིན། བཟོད་པའི་མཆོག་བྱང་ཆུབ་ཀྱི་སེམས་ཡིན། འོ་འདི་གསུངས་ཡོད་རེད། བྱས་ཙང་འདི་བྱེད་དུས་ཨ་ནི་ཕ་གིའི་སྦྱིན་པ་ཚུལ་ཁྲིམས་བཟོད་པའི་ཐོག་ནས་ལག་རྗེས་བཞག་ཡས་འདི་གིས་ཨ་ནི་བྱང་ཆུབ་སེམས་ཀྱི་ལག་རྗེས་བཞག་པ་ནང་ཏག་ཏག་ཚུད་འགྲོ་འདུག་ལབ་ན། ད་འདི་གས་འདི་བྱས་ཙང་འདི་གས་འདི་ཤུགས་ཆེ་རུ་ཆེ་རུ་ག་ཚོད་འགྲོ་ཡོད་ཚོད་ཀྱིས་ཨ་ནི་ལུས་དང་ལོངས་སྤྱོད་དང་འདི་གས་འདི་ད་ཕུན་སུམ་ཚོགས་རུ་ཚོགས་རུ་ཚོགས་རུ་འགྲོ་ཡས་ཆེ་འདི་བྱས། ད་འོ་ན་ཤུགས་ཆེ་རུ་ག་འདྲས་འགྲོ་གི་རེད་ཟེར་ན། ད་འདིའི་ཧྲོབ་ཙེ་འདི་ད་ང་ཚོས་ཤེས་ཀྱི་ཡོད་རེད། དཔེར་ན་དགྲ་ཡིན་ན་དགྲ་ལ་བརྩེ་བ་ཁོ་རང་སྐྱེ་གི་ཡོད་མ་རེད། ད་སྦྱངས་པ་ཡིན་ན་ཨ་ནི་ཏོག་ཙེ་ད་ཁོང་ཁྲོ་བརྩེ་བ་མེད་པ་མ་ཟད་ད་ཁོ་ལ་སྡུག་ཅག་ཡོང་ན་དགའ་ཡས། ཁོ་ལ་ཡག་པོ་མ་ཡོང་ན་དགའ་ཡས། ད་ཨ་ནི་ཏོག་ཙེ་བློ་སྦྱངས་ཡོང་དུས་ད་འདི་འདྲས་མེད་པ་བྱས། ཁོ་ཕ་གི་ཁོ་ལ་སྡུག་ཅག་བྱུང་ཨ་ནི་ཏོག་ཙེ་ཡར་རྒྱས་འགྲོ་ཡོང་དུས་ད་འདི་སྡུག་ཅག་བྱུང་ན་ཨ་ཁ་ཨ་ཟེར་ཡས་ཆེ། ཡིན་ནའི་ཁོ་ལ་ད་སྤུན་ཀྱག་ནང་བཞིན་དང་གྲོགས་པོ་ནང་བཞིན་བྱས་ནས་ཡོང་གི་མ་རེད་པ། འོ་ད་དེ་ནས་ཡར་ཡར་རྒྱས་འགྲོ་བྱས་ཨ་ནི་མཐར་ཨ་ནི་སོ་སོའི་ཕ་མ་ནང་བཞིན་ཡང་ན་སོ་སོའི་སྤུ་གུ་ནང་བཞིན་བརྩེ་བ་ཅིག་སྐྱེས་སོང་ན། ད་བརྩེ་བ་ད་མཐར་ཐུག་ཟེར་དགོས་རེད་པས། ད་དེ་འདྲའི་ཅིག་བར་དུ་ད་ཡར་རྒྱས་འགྲོ་ཡ་ཡོད་པ་དེ་ད་ང་ཚོས་ཧ་གོ་དགོས་རེད་པ་ད། བྱས་ཙང་བྱམས་སྙིང་རྗེ་བྱང་ཆུབ་སེམས་རང་གི་ངང་གིས་སྐྱེས་སོང་ན། ད་ཕ་གི་བཅོས་མ་མ་ཡིན་པ་སྐྱེས་ཟེར་གི་རེད་ད། དཔེར་ན་ད་ཐེག་ཆེན་ཡིན་ན་ཐེག་ཆེན་ཚོགས་ལམ་པ་ཐོབ་པ་རེད། རེད་པ། ད་བཅོས་མ་མ་ཡིན་པ་སྐྱེས་པ་ཟེར་དེ་འདྲ་ཅིག་རེད། དེ་བར་དུ་ད་ཡར་རྒྱས་འགྲོ་ཡ་ཅིག་ང་ཚོས་ད་ཕ་གི་ནམ་རྒྱུན་ནས་གྲགས་བསྡད་ཡ་དེ་རེད། ད་དེ་འདྲ་ཅིག་སྐྱེས་ཚར་བའི་རྗེས་ལ་ད་དུང་ཤུགས་ཆེ་རུ་ཆེ་རུ་འགྲོ་ཟེར་དེ་ག་འདྲ་རེད། འདི་ལབ་པ་ཡིན་ན། ཨ་ནི་སོ་སོ་གིས་ཧ་མ་གོ་བའི། དཔེར་ན། མི་མང་པོ་ཅིག་ལ་ཡ་སོ་སོའི་བརྩེ་བ་ཡོད་པ་ཡིན་ན་བརྩེ་བ་ཆེ་ཆུང་གཅིག་པ་ཡོད་དྲན་པ་ཡིན་ནའི། ད་རང་གི་ངང་གིས་སྐྱེས་ན། ད་ཚང་མ་གཅིག་པ་ཡོད་དྲན་གྱི་རེད་ཧོབ་དེ་ཁ་ལ། ཡིན་ནའི་དིང་དིང་ལ་མི་འདྲ་མི་འདྲ་ཡོད་རེད། ད་རིམ་པ་འདྲ་ཅིག་མང་པོ་ཡོད་རེད། བྱས་ཙང་ད་ང་ལ་ཡ་བརྩེ་བ་བྱེད་ས་ཁ་ཤས་ཡོད་རེད་ད། ཨ་ནི་གཅིག་པ་ཡིན་དྲན་གྱི་ཡོད་རེད། ཁ་ཤས་ཁ་ཤས་ལ། ཁ་ཤས་ལ་ད་ཡང་ཆེ་ཆུང་ཡོད་རེད་བ། ཁ་ཤས་ཅིག་ལ་ད་བརྩེ་བ་ཆེ་ཆུང་གཅིག་པ་ཡོད་དྲན་གྱི་ཡོད་རེད། བལ་ཡུལ་ས་ཡོམ་རྒྱག་རེད་ཟེར་ལབ་དུས་ལམ་སང་ཨ་མ་ཁྲ་གླིང་དྲན་མ་གཞན་དག་ཚོས་དྲན་གྱི་ཡོད་མ་རེད་ད། དེས་ག་རེ་རྟགས་བསྟན་རེད། དིང་དིང་འདི་ལ་ད་ཨ་མ་ལས་ཆེ་ཤོས་ཆེ་བ་ཡོད་རེད་ད། བྱས་ཙང་དེ་འདྲའི་གི་གནས་ཚུལ་བྱུང་དུས་ཨ་ནི་གཞི་ནས་ཧ་གོ་ཡ་ཞིག་ནམ་རྒྱུན་སོ་སོ་སུ་ལ་ཆེ་བ་འདུག་ལྟ་ན་ཞེ་དྲག་ཧ་མ་གོ་ཡ་ཞིག་འོ་དེ་འདྲ་ཡོད་རེད། སློང་མཁན་ཡིན་ན་སློང་མཁན་སྤྱོད་པ་ངན་པ་དེ་འདྲའི་མཐོང་། སྤྱོད་པ་ངན་མདོག་ཁ་པོ་མཐོང་ན་པེ་ཤ་སྤྲད་སྙིང་ཁོ་རང་འགྲོ་གི་མི་འདུག་ཨ་ནི་ཨོ་ཙི་ཡོད་ན་ཨ་ནི་སྒོར་མོ་50། སྒོར་མོ་50་མང་དྲགས་ཤག་ཟེར་ཤེས་ཀྱི་འདུག་ད་དེ་ནས་ཡང་དེ་ལས་དཀའ་ངལ་ཆེ་བ་མཐོང་ཡང་ཅིག་ད་དཀའ་ངལ་ཆེ་བ་ཟེར་བ་རེད། ད་ཅིག་ཡིན་མདོག་ཁ་པོ་བྱས་དཀའ་ངལ་ཆེ་བ་ཡོད་པ་དེ་ནས་མཐོང་ན་སྒོར་མོ་100་སྤྲད་འདུག་སྟོང་ཕྲག་མང་དྲགས་རེད། མང་དྲགས་རེད། ད་དེ་སོ་སོའི་གི་ད་གྲོགས་པོ་དང་དེ་འདྲ་ཡིན་ན་སྒོར་མོ་སྟོང་ཕྲག་སྣང་དག་བརྩི་གི་མ་རེད་བ། ད་ཡང་གྲོགས་པོ་ལའི་ནང་གསེས་གྲོགས་པོ་དང་སྤུན་ཀྱག་ནང་གསེས་ལ་སྒོར་མོ་ཁྲི་1་སྤྲད་ཐུབ་ས། འབུམ་1་སྤྲད་མ་ཐུབ་ས། འབུམ་1་སྤྲད་ཐུབ་ས། ད་འདི་བྱེད་མ་ཐུབ་ས། སོ་སོ་ལ་ཡོད་ན་སྤྲད་ཐུབ་ས། མེད་ད་སོ་སོ་ལ་གལ་སྲིད་སྤྲད་པ་ཡིན་ན་སོ་སོ་ལ་རྩ་མེད་ཆགས་འགྲོ་ན་འདི་སྤྲད་མ་ཐུབ་ས། ད་དེ་འདྲའི་གི་རིམ་པ་འདྲ་མང་པོ་ཡོད་རེད། ད་ནང་གསེས་ཀྱི། ད་འདི་ནང་བཞིན་ཨ་ནི་དཔལ་འབྱོར་བཏང་ཐུབ་ས། ཡིན་ནའི་ཁོ་ལ་གཡོག་རྒྱུག་དགོས་རེད་ཟེར་ན་རྒྱུག་མ་ཐུབ་པས། གཡོག་རྒྱུག་ཐུབ་ཡས་དེ་ལས་ཁོས་ཀྱི་ད་ཁོས་ཀྱི་ཆེད་དུ་ནད་གཡོག་རྒྱུག་ཡས་ཡིན་ན་ཁ་ཆེ་དཀའ་ལས་བརྒྱབ་ནས་དེ་ཡིན་ན་ཉི་མ་གཅིག་བསྡད་ཐུབ་ན་བསྡད་ངེས་བསྡད་ཐུབ་ཡས། ཟླ་བ་གཅིག་བསྡད་ནས་སྣང་དག་མེད་དེ། ཟླ་བ་གཅིག་ནས་ད་ལྟ་ང་བསྡད་ཐུབ་ས་མ་རེད་ལས། བྱེད་ཐུབ་ས་མ་རེད་ལས། ཡང་ལོ་གཅིག་བྱས་ནས་སྣང་དག་མེད་དེ། ད་དེ་འདྲའི་གི་རིམ་པ་མང་པོ་ཞེ་པོ་ཅིག་ཡོང་ས་རེད་བ། བྱས་ཙང་ད་འདི་ནང་བཞིན་ཅིག་གི་ཨ་ནི་ག་རེ་ལབ་དགོས་རེད། ད་ཁོས་ཀྱི་ཆེད་དུ་ཨ་ནི་སོ་སོའི་གི་ད་སྐད་གྲགས་དང་དཔལ་འབྱོར་དང་དེ་ཚོ་བློས་བཏང་ཐུབ་པས། ཡིན་ནའི་སྲོག་བློས་བཏང་མ་ཐུབ་པས། ཁོའི་ཆེད་དུ་སྲོག་བློས་བཏང་ཐུབ་པས། ཡིན་ནའི་ད་དམྱལ་བ་དང་དེ་འདྲའི་ཡིད་ཆེས་ཡོད་མཁན་ཅིག་ཡིན་ན་དམྱལ་བ་ལ་འགྲོ་ལབ་ན་ད་ཁྱོད་ནི། ད་ང་འདྲ་བོ་ཡིན་ན་ད་ད་གིན་ལབ་པ་ནང་བཞིན་ཨ་མ་བརྩེ་བ་ཆེ་ཤོས་རེད་དེ། ད་ཨ་མའི་གི་ཆེད་དུ་ང་དམྱལ་བ་ལ་འགྲོ་དགོས་རེད་ལབ་ན་ད། བརྩེ་བ་ཡོད་ནའི་ངུ་གི་ངུ་གི་ལས་རྩ་ནས་འགྲོ་ཐུབ་ས་མ་རེད་བ། ཨ་མའི་ཆེད་དུ་དམྱལ་བ་ལ་འགྲོ་ཐུབ་ས་མ་རེད་བ། ཟེར་དེ་འདྲ་འདུག་རིམ་པ་མང་པོ་འདུག་ད་དེ་ན་དེ་འདྲའི་ཅིག་ནི་ཤུགས་ཆེ་ཆུང་མང་པོ་ཅིག་ཡོད་དུས། བྱས་ཙང་ད་མཐའ་མེད་པའི་སེམས་ཅན་བདེ་སྐྱིད་འདི་གི་ཆེད་དུ་ད་ང་ནམ་མཁའ་མ་ཟད་བར་དུ་དམྱལ་བ་ལ་བསྡད་ནས་བསྡད་བསམ་པའི་གི་སེམས་སྙིང་ཐག་པ་ཅིག་ནས་སྐྱེས་པ་ཡིན་ན། ད་ག་སེ་བཅོས་མ་བཅོས་མ་ཙམ་མ་ཡིན་པ་སྙིང་ཐག་པ་ནས་སྐྱེས་པ་ཡིན་ན་ད་ཤུགས་ཞེ་པོ་ཅིག་རེད་བ། ད་འོ་དེ་འདྲའི་གི་རིམ་པ་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་བཅོས་མ་མ་ཡིན་པ་སྐྱེས་ཚར་ནས་སྒོམ་དགོས་ཡས་ཅིག་བྱས་ཙང་དེ་འདྲའི་སྐྱེས་བྱས་ཨ་ནི་ད་གིན་ལབ་ཡས་ཀྱི་ད་སེམས་ཅན་བདེ་སྐྱིད་འདི་ལ་ཕན་རོགས་བྱས་ན་ཨ་ནི་དཔེ་དེ་ནམ་མཁའ་མ་ཟད་ཀྱི་བར་དུ་ང་ངན་སོང་བསྡད་དགོས་བྱུང་ནས་སྣང་དག་མེད་བསམ་པ་ཅིག་ཡིན་ད་ཡིན་བསམ་པ་ཅིག་གི་དཔེ་སེམས་ཐག་ཆོད་བསྡད་མཁན་ཅིག་དེ་འདྲའི་གི་ད་སེམས་དེ་འདྲའི་གི་ཚད་དུ་རྫོགས་འགྲོ་དུས་ཨ་ནི་གཞི་ནས་ཕ་གི་བྱམས་སྙིང་རྗེ་གི་ད་ཚད་ཡོངས་སུ་རྫོགས། འདི་རྫོགས་དུས་ཨ་ནི་ད་གིན་ལབ་ཡས་ཀྱི་ཨ་ནི་གཏོང་སེམས་ཕ་རོལ་ཏུ་ཕྱིན། སྦྱིན་པའི་ཕ་རོལ་ཏུ་ཕྱིན། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན། བཟོད་པའི་ཕ་རོལ་ཏུ་ཕྱིན་ཟེར་དུས་ད་སངས་རྒྱས་ཟེར་ན་མིང་གཅིག་པ་རེད་ད། དེ་ནང་བཞིན་ཕ་གིའི་གཞུང་ནང་ལོགས་ལ་སྨོན་ལམ་དབང་གིས་གྲུབ་ཟེར་ཡས་དེ་མང་པོ་ཡོད་རེད། སངས་རྒྱས་ཀྱི་ད་ཡོན་ཏན་ཁྱད་པར་གང་དང་གང་ཡིན་དེ་ཚོ་དེ་སྨོན་ལམ་གྱི་དབང་གིས་གྲུབ་པ་རེད་ཟེར་ཡས་ཅིག་བྱས་ཙང་ཁ་ཤས་ཀྱིས་དེ་འཁྲུགས་ནས་ཨ་ནི་ཚིག་འདི་འདོན་ཨ་ད་སྨོན་ལམ་རྒྱག་ཡིན་ཟེར། ཨ་ནི་ཚིག་འདི་འདོན་པའི་དབང་གིས་གྲུབ་པའི་བསམ་བློ་འཁོར་བསྡད་ཀྱི་འདུག་སྨོན་ལམ་ཟེར་ན་ཚིག་འདི་མ་རེད། སྨོན་ལམ་ཟེར་ན་འདོད་པ་རེད། སྨོན་པ་ཟེར་ན་འདོད་པ་རེད། ཤེས་པ་ཅིག་རེད། བྱས་ཙང་འདི་ལ་འདོད་པ་སྐྱེ་དགོས་ཀྱི་རེད་མ་གཏོགས། འདོད་པ་མ་སྐྱེས་ན་ཚིག་འདི་ཨ་ནི་སྨོན་ལམ་གྱི་ཚིག་རེད་མ་གཏོགས་སྨོན་ལམ་མ་རེད་དེ། རེད་བ། བྱས་ཙང་ད་འདོད་པ་སྐྱེ་ཡ་ལ་དཔེར་ན་སེམས་ཅན་བདེ་སྐྱིད་དེ་སྡུག་བསྔལ་དང་བྲལ་བར་གྱུར་ཅིག་སྙམ་པའི་འདོད་པ་སྐྱེ་ཡ་ལ་ད་གིན་ལབ་པ་ནང་བཞིན་སྦྱངས་ནས་སྐྱེ་དགོས་རེད་མ་གཏོགས། ཕ་གིའི་རྒྱུ་འབྲས་མན་ངག་བདག་གཞན་མཉམ་བརྗེ་དེ་ཚོ་སྦྱངས་ནས་ཨ་ནི་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ཨ་ནི་ཤུགས་ཆེན་པོ་ཅིག་སྐྱེ་གི་རེད་མ་གཏོགས། དེ་མ་སྦྱངས་པ་ལ་སེམས་ནི་འགུལ་སྐྱོད་ཐེབས་ཀྱི་མ་རེད་བ། བྱས་ཙང་འདི་འཁྲུལ་ཡ་ཉེན་ཁ་འདུག་བ། བྱས་ཙང་ད་སྨོན་ལམ་གྱི་དབང་གིས་རེད་ཟེར་དུས་ད་ཨ་ལས་ངེད་ལ་ཕ་གིའི་དེ་འདྲ་ཡོད་རེད། ད་སངས་རྒྱས་ཀྱི་སྐུ་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཙམ་གྱིས་ད་ཕར་ཕྱོགས་ལ་ཕན་ཐོགས་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་ད་ཐ་ན་ཨ་ནི་ཕ་གིའི་གནོད་པ་སྐྱེལ་བ་ཡིན་ནའི། སྤྱོད་འཇུག་གི་འདི་ནང་ལ་ཡོད་རེད་བ། གང་ལ་གནོད་པ་བྱས་ཀྱང་བདེར་བྲལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། ཕ་གི་བྱང་ཆུབ་སེམས་དཔའ་ལ་གནོད་པ་སྐྱེལ་བ་ཡིན་ནའི་སོ་སོ་ལ་ཕན་ཐོགས་ཡོང་བསྡད་ཡ་ཅིག་འདི་ག་རེ་བྱས་ནས་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་འདི་གི་སྨོན་ལམ་གྱི་དབང་གིས་ང་ལ་གནོད་སྐྱེལ་མཁན་ཚང་མ་བདེ་བ་ལྡན་པར་ཤོག་ཟེར་དུས། ཕ་གི་100%་མ་ཡོང་ནའི་དེ་ཡི་ཤུགས་འདི་གིས་ཡང་ཕན་ཐོགས་ཕན་ཡས་ཀྱི་ནུས་པ་ཅིག་སླེབས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙ་ནས་སྨོན་ལམ་གྱི་དབང་གིས་རེད་ཟེར། སྨོན་ལམ་ཟེར་ཡ་དེ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་རེད་དོ། ཚུར་བསྡུས་ན། ད་ནང་གསེས་ཀྱི་དཔེར་ན་སྙིང་རྗེ་ཡིན་ན་ནང་གསེས་ཕྱེ་ན་སྡུག་བསྔལ་དང་ན་ཚ་ལས་ཐར་བར་ཤོག་ཨ་ནི་ཕ་གི་ཁོ་གི་ད་ཉོན་མོངས་ལས་ཐར་བར་ཤོག་ཁོ་སེམས་མ་སྐྱིད་པ་མེད་པར་ཤོག་ནང་གསེས་སྡུག་བསྔལ་གྱི་རྣམ་གྲངས་མཐའ་ཡས་པ་ཡོད་དུས་མང་པོ་ཡོད་རེད་བ། ཚུར་དེ་གི་དེ་ཚུར་བསྡོམས་ན་སྡུག་བསྔལ་མཐའ་དག་དང་བྲལ་བར་གྱུར་ཅིག་ཟེར་ཡ་དེ་རེད་བ་ད། བྱས་ཙང་སྨོན་ལམ་ཟེར་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད། ཅེས་མ་གཞི་གསུང་ཡས་གསུང་ཡས་བྱང་ས་དེ་ཚོ་ན་བྱང་ཆུབ་སེམས་དཔའི་སྨོན་ལམ་གྱི་མཆོག་ནི་སེམས་བསྐྱེད་པའོ། ནམ་རྒྱུན་ང་ཚོ་སེམས་བསྐྱེད་ཁ་ཐུག་དོགས་གཅོད་བྱེད་ཀྱི་ཡོད་རེད་བ། ཕ་གི་ད་གཙོ་བོ་དེ་སྨོན་ལམ་དེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཙ་ནས། བྱས་ཙང་དེ་འདྲའི་སྐད་ཆ་བཤད་ཡོང་དུས་དེ་འདྲའི་གི་ཐོག་ནས་ལག་རྗེས་བཞག་ཡས་དེ། ཨ་ནི་ཤིན་ཏུ་ཕྲ་བའི་རླུང་ཡིན་ན་འདྲ། ད་དེ་བདེ་བ་ཆེན་པོའི་ཡེ་ཤེས་ཡིན་ན་འདྲ། ལྷ་སྐུ་སྒོམ་ན་འདྲ། དེ་གི་དེ་འདྲའི་གི་ལག་རྗེས་བཞག་སྟངས་དེ་བཞག་ཐུབ་ཀྱི་མ་རེད་བ། ད་གང་ལྟར་ཡང་བྱམས་སྙིང་རྗེ་བྱང་ཆུབ་སེམས་བསྒོམ་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ག་འདྲས་སེ་སྒྲུབ་ཀྱི་རེད། གཟུགས་སྐུ་ག་འདྲས་སེ་སྒྲུབ་ཀྱི་རེད་ཟེར་དྲི་བ་དེ་གལ་ཆེན་པོ་བརྩིས་བྱས། ཨ་ནི་དཔེ་ཆ་ནང་ཀློག་དཔེ་ཆ་ཀློག་དུས་དོ་སྣང་སྤྲད་ཡ་རེད། བཤེས་གཉེན་ལ་བཀའ་འདྲི་ཞུ་ཡ་རེད། སོ་སོས་བསམ་བློ་བཏང་ཡ་རེད། ངེས་པ་རྙེད་པ་ཅིག་བཟོ་དགོས་ས་རེད་བ། འདི་མ་བྱུང་བ་ཡིན་ན་ཨ་ནི་ཕ་གི་ད་གིན་གསུང་ཡས་ཀྱི་རྗེ་རིན་པོ་ཆེ་དང་ཇོ་བོ་རྗེ་ཁོ་རང་ཚོས་གསུང་ཡས་དེ། ཕ་གི་རྩ་ཆེན་པོ་རེད། རྩ་ཆེན་པོ་རེད་ཟེར་ཤུགས་རྒྱག་ཡས་དེ་གཞན་དག་ཅིག་ལ་རྒྱབ་བསྡད་ཀྱི་རེད་བ། ད་ལྟེ་བ་དེ། བྱས་ཙང་མདོ་མང་པོའི་ནང་ལོགས་ལ་ཨ་ནི་ཕ་གི་ཉིན་མཚན་ཀུན་ཏུ་ག་རེ་བྱས་ནས་ག་རེ་བྱས་པ་ཡིན་ན་ཚང་མ་བྱང་ཆུབ་སེམས་ཐུ་རེ་དྲན་དགོས་ཡས་ཅིག་འདི་གསུངས་ཡོང་གི་འདུག་བྱས་ཙང་ད་ནང་ང་ཚོ་དཔེ་ཆ་གསར་པ་ལྟ་དུས་སྒང་ལ་པཎ་ཆེན་རིན་པོ་ཆེའི་མཐའ་དཔྱོད་ནང་ལ་འདི་ཡོད་རེད། བྱང་ཆུབ་ག་ས་རྣམ་མཁྱེན་དོན་གཉེར་དྲན་འདུན་དུ་རེ་བ། ད་འདི་དུ་རེ་བ་ལ་རྣམ་མཁྱེན་དྲན་འདུན་དུ་རེ་བ་དེ་འདྲའི་ཀློག་མྱོང་། རྣམ་མཁྱེན་དོན་གཉེར་གྱི་དྲན་འདུན་དུ་རེ་བ་དེ་འདྲའི་ཀློག་མྱོང་། ཡིན་རྒྱུ་རྣམ་མཁྱེན་དོན་གཉེར་གྱི་དྲན་འདུན་དུ་རེ་བ་ཟེར་ཐུ་རེ་བྱས་ནས་ཁྱོན་ནས་དྲན་པ་མ་བརྗེད་པ་བྱས་ཐུ་རེ་བྱས་ནས། ད་སངས་རྒྱས་ཀྱི་དཔེ་འདི་བཞག་ཡོད་རེད། ད་ནོར་བུ་རིན་པོ་ཆེ་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་ད་མི་སྐྱོ་པོ་ཞེ་པོ་ཅིག་ལ་འདི་རྙེད་བྱས་འདི་བརླག་སོང་ན། ག་དུས་ཡིན་ནའི་འདི་དྲན་བསྡད་ཀྱི་རེད་བ། འགྲོ་ནས་བསྡད་ནས་ག་རེ་བྱས་ནས་ཁ་ལག་ཟ་ནས། འོ་དེ་ནང་བཞིན་བྱས་ནས་ཕ་གི་སེམས་ཅན་དོན་དུ་སངས་རྒྱས་གོ་འཕང་ཐོབ་བསམ་པ་དེ་ག་དུས་ཡིན་ནའི་ཐུ་རེ་དྲན་དགོས་རེད། ཇི་ཙམ་གྱིས་འདི་བྱས་པའི་ཚོད་ཀྱིས་ཨ་ནི་སངས་རྒྱས་ཡ་ལ་མྱུར་དུ་འགྲོ་གི་རེད། ཉེ་རུ་འགྲོ་གི་རེད་ཟེར་བ་འདི་གསུངས་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་ད་འཇིག་རྟེན་གྱི་བདེ་སྐྱིད་ལོངས་སྤྱོད་ཡ་ལ་དབང་པོ་ལྔ་ཡོད་རེད་བ། མིག་དང་རྣ་བ་དང་། དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ལ་ཨ་ནི་དབང་པོ་ལྔ་ཡོད་རེད་བ། དད་པ་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ་བྱས་ནས། ད་དབང་པོ་ལྔ་གསུངས་ཡོང་དུས་ཙང་ནས་དེའི་ནང་ལོགས་ནས་དྲན་པ་འདི་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་གསུང་གི་འདུག་བ། མངོན་རྟོགས་རྒྱན་ནང་ལོགས་ལ་བསམ་པ་ཕུན་ཚོགས་དྲན་པ་དང་། ད་འདི་གིས་ཨ་ནི་བྱང་ཆུབ་སེམས་ཐུ་རེ་དྲན་དགོས་ཀྱི་ཡོད་པ་དེ་བསྟན་གྱི་འདུག་བ། དེ་ནས་བསམ་པ་ཕུན་ཚོགས་དྲན་པ་དང་། བསམ་པ་ཕུན་ཚོགས་ག་རེ་རེད་ཟེར་ན། ཨ་ནི་ག་ས་སེམས་གཞན་དང་མ་འདྲེས་པའི་བྱང་ཆུབ་ཀྱི་སེམས་དེ་མདོ་གཅིག་ནང་ལ་དེ་གསུངས། སེམས་གཞན་དང་མ་འདྲེས་པའི་བྱང་ཆུབ་ཀྱི་སེམས་དེ་ལ་བསམ་པ་ཕུན་ཚོགས་ཟེར་གྱི་རེད། ད་ཡང་མདོ་གཞན་དག་ཅིག་ནང་ལོགས་ལ་ཨ་ནི་སེམས་གཞན་དང་མ་འདྲེས་པའི་དོན་ག་རེ་རེད་ཟེར་ན། ད་རང་དོན་ཡིད་བྱེད་ཡོད་རེད་བ། ང་གཅིག་པུ་ཐར་པ་ཐོབ་དགོས་བསམ་པ་ལ་སོགས་པ་དེ་འདྲའི་སྐད་ཅིག་ཙམ་ཅིག་མ་སྐྱེས་པ་བྱས་ནས་ཐུ་རེ་ལ་བྱང་ཆུབ་སེམས་དྲན་པ་དེ་ལ་ཨ་ནི་སེམས་གཞན་དང་མ་འདྲེས་པ་ཟེར་གྱི་རེད། འོ་དེ་གསུངས་ཡོང་དུས་ཙ་ནས་བྱས་ཙང་ད་བསམ་པ་ཕུན་ཚོགས་དྲན་པ་དང་གསུང་ཡས་དེ་འདི་ཆགས་ཀྱི་འདུག་བ། རྗེ་རིན་པོ་ཆེ་ཡིས་འདི་གསུངས་ཡོད་རེད་བ། མཐོང་ཚད་བདེ་བར་གྱུར་ཅིག་སྨོན་ལམ་འདེབས། བློ་སྦྱོང་སྙན་ངག་སྒྲ་རྒྱན་ནང་། བྱས་ཙང་ད་ཁྲོམ་ལ་འགྲོ་བ་ཡིན་ན་སུ་འདྲ་ཅིག་མཐོང་བ་ཡིན་ན་བདེ་བར་གྱུར་ཅིག་བདེ་བར་གྱུར་ཅིག་བདེ་བར་ཤོག་བདེ་བར་ཤོག་འདུག་བྱས་ནས་བསམ་བློ་བཏང་ནས་འགྲོ་ན། མི་100མཐོང་ན་བྱམས་པ་100སྐྱེ་རེད་ད། ང་ཚོ་ཁ་འདོན་བྱེད་དུས་མཚམས་མཚམས་ལ་ཚིག་ཆུམ་ཆ་རྒྱག་གི་འདུག་གང་ནས་མར་བྱས་ཨ་ནི་ཚིག་དཀྱིལ་དེ་གཡུག་བ་ལ་དེ་ནང་བཞིན་བདེ་བར་གྱུར་ཅིག་བདེ་བར་གྱུར་ཅིག་ཨ་ནི་མ་དགའ་ས་ཞིག་སླེབས་ན་གཡུག་ཤོག་བདེ་བར་གྱུར་ཅིག་བདེ་བར་གྱུར་ཅིག་དྲི་བ་ཡོད་ན། ད་ལྟ་མོ་བཀའ་འདྲི་ཞུ་ཡོད། ག་རེ་ཟེར་ན་ནམ་རྒྱུན་དཔེར་ན་ང་ཚོ་ཅོག་ཙེ་སྒང་ལ་ཅིག་བཞག་ན། ཅོག་ཙེ་སྒང་ལ་ཅ་ལག་ཅིག་བཞག་ན། ད་ཅོག་ཙེ་མ་ཡིན་པའི་ཆ་ཤས་སྒང་ལ་ཅིག་བཞག་དགོས་རེད་ཟེར་ར། དཔེར་ན་པང་ལེབ་སྒང་ལ་བཞག་བཞག་ན་པང་ལེབ་འདི་གི་འདི་ཆ་ཤས་རེད། འདི་བདག་ཤས་རེད། ཅོག་ཙེ་ཙམ་གྱི་དེ་འདྲ་ལ་བཞག་ཡ་ཡོད་མ་རེད་ཟེར་ར། ད་ཡིན་ན་ཡང་ད་ལྟ་ཁོ་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། དཔེར་ན་མཐོང་ལམ་མཉམ་གཞག་ཡེ་ཤེས་ལ་གནས་པ་གང་ཟག་དེའི་རྒྱུད་ལ་ད་ལྟ་འདི་རེད། བག་ཆགས་ཟག་བཅས་ཡོད་རེད། ཟག་བཅས་ཀྱི་ངོ་བོ་ཡོད་པའི་བག་ཆགས་ཡོད་ར། ད་བག་ཆགས་བཞག་ས་གི་གཞི་དེ་མཉམ་གཞག་ཡེ་ཤེས་བཞག་ན་འགྲིག་གི་མ་རེད། ག་རེ་ཟེར་ན་མཉམ་གཞག་ཡེ་ཤེས་ཀྱི་སྟེང་དུ་བཞག་ན་མཉམ་གཞག་ཡེ་ཤེས་ཟག་མེད་རེད། ད་ཁོ་ཟག་བཅས་ཡིན་པ་དེ་འགྲོ་གི་རེད། ད་གལ་ཏེ་འདི་གི་སྟེང་དུ་མ་བཞག་ན་ད་ལུས་ཀྱི་སྟེང་དུ་ཡང་བཞག་ཐུབ་ཀྱི་མི་འདུག་ད་དེ་མ་བཞག་པ་ཡིན་ཙང་ནམ་རྒྱུན་གྱི་གཞུང་ནང་ན་གང་ཟག་ཙམ་གྱི་སྟེང་དུ་ཡོད། བདག་ཙམ་གྱི་སྟེང་དུ་ཡོད་ལབ་ཡོད་ར། འདི་གསུངས་ཡོད་རེད་ཟེར་ར། ད་འདི་གཉིས་མི་མཚུངས་པའི་རྒྱུ་མཚན་ག་རེ་རེད། ཅོག་ཙེ་ཙམ་གྱི་སྟེང་དུ་བཞག་ཡ་ཡོད་མ་རེད། ཡིན་ནའི་བདག་ཙམ་གྱི་སྟེང་དུ་བཞག་ཕུང་པོ་ལྔ་གང་རུང་གི་སྟེང་དུ་མ་བཞག་པ་བྱས་བདག་ཙམ་གྱི་སྟེང་དུ་བཞག་ན། ད་འདི་འདྲ་བའི་བདག་ཙམ་གྱི་སྟེང་དུ་བཞག་ན་རྟགས་དེ་རང་བཞིན་གྱིས་གྲུབ་པ་དེ་འགྲོ་གི་མི་འདུག་བདག་དེ་ཕུང་པོ་ལས་ལོགས་སུ་ལྟ་བ་གནས་དགོས་ཀྱི་མི་འདུག་ཁོ་བཀའ་འདྲི་ཞུ་ཡ་དེ་དེ་རེད། ཨ་ནི། ད་སྤྱིར་བཏང་ནས་ཕ་གི་དེ་འདྲའི་གི་བག་ཆགས་འདི་ཨ་ནི་མཐོང་ལམ་པ་འདི་ལ་ཡོད་རེད་པས། ཡོད་རེད་ལབ་དགོས་ཀྱི་ཡོད་རེད་ད། རེད་བ། མཐོང་ལམ་པ་དེ་ལ་ཡོད་རེད། ཨ་ནི་ག་རེ་ཟེར་ན་དེའི་རྗེས་ལ་མུ་མཐུད་ནས་སླེབས་ཡོང་གི་རེད་བ། ད་དེ་སྔར་ཡོད་པའི་རྟགས་དེ་བར་དེ་ལ་མཚམས་ཆད་བྱས་ན་གཞུག་ལ་ཡོང་ཐུབ་ཀྱི་མ་རེད་བ། དེ་བྱེད་དུས་ཙ་ནས་ད་མཐོང་ལམ་པ་ལ་ཡོད་རེད་ཟེར་དུས། ད་མཐོང་ལམ་པའི་གདགས་གཞི་གང་ཡང་རུང་བ་ཅིག་བཙལ་ནས་འདི་ལ་ཡོད་ཅེས་མཐོང་ལམ་པ་ལ་ཡོད། དེ་འདྲ་ཡིན་གཅིག་མིན་གཅིག་ལབ་དགོས་ཀྱི་ཨ་ཡོད། ཡིན་ནའི་ང་ཚོ་ད་ཉོན་མོངས་ཀྱི་བག་ཆགས། མི་དགེ་བའི་བག་ཆགས། བག་ཆགས་ལབ་དུས་ཙ་ནས་ད་མཚམས་མཚམས་ལ་ང་ཚོ་དེ་ཁྱད་མཚར་ཞིག་འདུག་བག་ཆགས་དེ་ད་ཡུན་རིང་པོ་ནས་ཨམ་ཅོག་ལ་བླུགས་བཞག་རེད་བ། བག་ཆགས་བག་ཆགས་བག་ཆགས་ལབ་དུས་བག་ཆགས་རྫས་ཡོད་པ་ཅིག་བསམ་བློ། ཁ་ནས་བག་ཆགས་ལབ་སེམས་ནང་ལོགས་ལ་བག་ཆགས་རྫས་ཡོད་པ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་བྱས་ཙང་ད་སྔར་ཉོན་མོངས་ཅིག་སྐྱེས་ནས་ཉོན་མོངས་འདི་གི་ད་རྒྱུན་ཅིག་ལྷག་བསྡད་ཡོད་རེད། རེད་བ། ད་སྡིག་པ་ཡིན་ན་སྡིག་པ་བསགས་ནས་འདི་གི་རྒྱུན་ཅིག་ལྷག་བསྡད་ཡོད་རེད་ཟེར་དུས་རྒྱུན་འདི་ག་ནས་འདི་རེད་ལབ་དུས་ལམ་སང་ང་ཚོས་ལབ་ཆོག་ཆོག་རེད། བག་ཆགས། ག་རེ་ཟེར་ན་བག་ཆགས་ཟེར་ནས་ཅིག་རྫས་ཡོད་པ་ཅིག་ང་ཚོའི་སེམས་བློ་ནང་ལ་འཛུལ་བསྡད་ཡོད་རེད་བ། ཅན་བག་ཆགས་རྫས་ཡོད་བསམ་བློ་འཁོར་བ་ཡིན་ན་ད་བག་ཆགས་དེ་ག་རེའི་སྟེང་དུ་ཡོད་ལབ་དགོས་ཡ་གི་ཡོད་མ་རེད། ཁོ་ཡོད་རེད། ད་ག་རང་རེད་ད། ཤེས་པ་ཡིན་ན་ཤེས་པ་དེ་ག་རེའི་སྟེང་དུ་ཡོད་ལབ་དགོས་མི་འདུག་དེ་ལབ་དུས་བག་ཆགས་ཟེར་ན་ད་ནུས་པ། ནུས་པ་ཟེར་ནས་ད་མིང་བཏགས་རེད་མ་གཏོགས་གང་ཅི་སྔ་མ་དེ་སྐྱེས་པའི་སྟོབས་ཀྱིས་ཕྱི་མ་སྐྱེ་ཐུབ་ཀྱི་རེད། སྐད་ཆ་འདི་རེད་བ། ད་འཇིག་རྟེན་ཕལ་པའི་སྐད་ཆ་བཤད་ན་སྐྱེ་ཐུབ་ཀྱི་རེད་ལབ་དུས་ག་འདྲས་སྐྱེ་ཐུབ་ཀྱི་རེད་ཟེར་དྲི་བ་གཞི་ནས་སླེབས་ཀྱི་རེད་བ། ཨ་ནི་ག་འདྲས་སྐྱེ་ཐུབ་ཀྱི་རེད་ཟེར་ནུས་པ་དེ་སྐྱེ་ཐུབ་ཀྱི་རེད་ལབ་ན་ཨ་ནི་ཁྱད་མཚར་ཞིག་ཆགས་སོང་། སྐྱེ་ཐུབ་ཀྱི་རེད་ཟེར་དུས་ནུས་པ་ལབ་རེད། ད་གང་ཅི་དེ་ལ་མིང་འདི་བཏགས་རེད་ད། ད་དེ་ག་རེ་ཟེར་དགོས་རེད། ད་ད་ལྟ་དེའི་ལན་རྒྱག་ཡོང་དུས་ཙ་ནས་ཨ་ནི་ཀུན་གཞི་དང་ད་ནམ་རྒྱུན་གྲུབ་མཐའ་འོག་མ་གིས་བཤད་བསྡད་དུས་ཚོད་ཡིན་ན་ད་ཆུ་དེ་གའི་དེ་ཕར་རྒྱ་མཚོ་ལ་ཕར་ཐིམ། ཡང་རྒྱ་མཚོ་ནས་རླངས་པ་བྱས་ནས་ཡང་ཆར་པ་བྱས་ཕར་ཕྱིན། ཡང་དེ་གའི་དེ་སྐོར་ར་བརྒྱབ་ནས་ཡང་རྒྱ་མཚོ་ལ་ཐིམ། དེ་ནང་བཞིན་ཁོ་ད་ཁོ་ངོ་བོར་འགྲོ་འདྲ་བ་རེད་བ། ད་ཤེས་པ་དེའི་ངོ་བོར་ཕྱིན། ཡང་ཤེས་པ་དེ་ནས་ཡང་ཚུར་དེའི་ཉེར་ལེན་ཕལ་ཆེར་ཉེར་ལེན་ལབ་འགྲིག་གི་ཡོད་ཀྱི་རེད། ད་དེ་ནས་ཚུར་ཤར། འོ་འདུག་སེ་ཅིག་བཤད་ཀྱི་ཡོད་རེད་བ་ད། ད་ད་ལྟ་ཐལ་འགྱུར་གྱིས་ཟེར་དུས་ད་ཨ་ནི་ད་སྡིག་པ་ཡིན་མི་དགེ་ལས་ཡིན་ན་འདྲ། ད་ཉོན་མོངས་ཡིན་ན་ཁོ་དེ་དངོས་པོ་དེ་ད་དངོས་པོ་དེ་ད་སྐྱེས་བྱས་མེད་པ་ཆགས་འགྲོ་རོ། བྱས་ཙང་ད་ཞིག་འགྲོ་དུས་ཙ་ནས་འདི་གི་ཞིག་པ་ཡོད་རེད། ཞིག་པ་དེ་མི་རྟག་པ་ཡིན་དུས་ཞིག་འགྲོ་གི་རེད། ཡང་འདི་ཞིག་པའི་ཞིག་པ་ཡོད་རེད། ཞིག་པའི་ཞིག་པ་ཞིག་པའི་ཞིག་པ་འདུག་སེ་བརྒྱུད་ནས་འབྲས་བུ་བར་དུ་ཏག་ཏག་ཕ་གི་མཚམས་སྦྱོར་རེད་ལབ་དགོས་རེད། ད་འབྲས་བུ་བར་དུ་འདུག་སེ་སླེབས་སྟངས་དེ་འདུག་སེ་རེད། ང་ཚོ་བགྲོ་གླེང་གཅིག་སྐབས་ལ་ཁ་ཤས་ཀྱིས་ཟེར་ན་ཞིག་པ་ཟེར་ནས་བག་ཆགས་ཟེར་ནས་ཞེ་དྲག་ཁྱད་པར་དབྱེ་བ་ཕྱེ་ཡ་མི་འདུག་ཞིག་པ་ཟེར་ནས་བག་ཆགས་ཟེར་དབྱེ་བ་ཕྱེ་ཡ་ཞེ་དྲག་མི་འདུག་གསུང་ཡ་འདྲ་བ་དང་། ཁ་ཤས་ཀྱིས་ཨ་ནི་ཞིག་པ་ཟེར་ཡ་དེ་བག་ཆགས་དེ་ཡི་སྟེང་དུ་ཡོད་རེད་ཟེར་ཡ་རེད་བ། ད་ངའི་བསམ་ཚུལ་དེ་དེ་རེད་ད། བག་ཆགས་དེ་ད་ཞིག་པའི་སྟེང་དུ་ཡོད་པ་འདྲ་བོ་ཆགས་འགྲོ་རོ། ཞིག་པ་དེ་ཡོད་ཡིན་ཙང་ཨ་ནི་གཞི་ནས་སྐྱེ་ཐུབ་ཀྱི་རེད། འདི་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་ཕྱི་མ་འདི་ཏོག་ཙམ་ཡག་ག་འདུག་གསུངས། འདི་ཁ་ཐུག་དེར་ལན་ཏོག་ཙམ་འཕྲོད་ཡིན་ཟེར། ཁ་སང་ལབ་ཡིན་པ་ནམ་རྒྱུན་ཁ་ཐུག་ཁྱོན་ནས་ཁྱད་རོགས་བྱེད་ཀྱི་མི་འདུག་འདི་ཁ་ཐུག་ཏོག་ཙམ་ཁྱད་ཡིན་ཟེར། ཕྱི་མ་འདི་ཏོག་ཙམ་ཡག་ག་འདུག་གསུངས། ད་གི་ད་ལྟ་འགྲེལ་བཤད་རྒྱག་ཡ་དེ། ད་ལྟ་དེ་བག་ཆགས་དེ་ཞིག་པའི་སྟེང་དུ་ཡོད་པ་ཆགས་འགྲོ། ག་རེ་ཟེར་ན་ཞིག་པ་འདི་ལ་བརྟེན་ནས་ཨ་ནི་འདི་སྐྱེ་ཐུབ་ཀྱི་རེད་ཟེར་ཡ་དེ་སྐད་ཆ་དེ་རེད་བ། ད་ཁ་ཤས་ཀྱིས་ང་ཙམ་གྱི་ཐོག་ནས་ནི་འགྲེལ་བཤད་རྒྱག་དགོས་འདུག་ཁ་ཤས་ཀྱིས་ཐལ་འགྱུར་ལུགས་ལ་ཤེས་པ་ཅིག་མ་བཞག་ན་འགྲིག་གི་མི་འདུག་གསུམ་པ་རྣམ་ཤེས་བཞག་དགོས་འདུག་ཁ་ཤས་ཀྱིས་ཞིག་པ་རེད་ཟེར་བགྲོ་གླེང་མང་པོ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེས་མཐའ་མ་དེ་ལ་རྐྱང་ཅིག་སྦྱར་ན་འགྲིག་གི་འདུག་ཨ་ཟེར། རྐྱང་། རྐྱང་ལབ་ཡ་ཅིག་སྦྱར་བཞག་ན་འགྲིག་གི་འདུག་ཨ་ཟེར། ག་རེ་ཟེར་ན་ཡིན་གཅིག་མིན་གཅིག་འདི་འགལ་འདུ་བཞག་དགོས་ཡ་གལ་མི་འདུག་ཟེར། ད་ང་ཙམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡང་ཞིག་པའི་ཐོག་ནས་འགྲེལ་བཤད་རྒྱག་གཉིས་ཀ་ཡོང་ཆོག་གི་རེད་ཟེར། དེ་ཙམ་མ་ཟད། ཨ་ནི་ཞིག་པའི་ཐོག་ནས་འགྲེལ་བཤད་རྒྱབ་ཆོག་གི་རེད། འགལ་འདུ་བཞག་དགོས་ཡ་གལ་མི་འདུག་ང་ཚོས་རྩོད་རྒྱབ་བསྡད་ཡོད་ར། ཅིག་ཅིག་ཅིག་དེ་བཤད་གི། ང་ལ་ཁོང་ཁྲོ་ཟ་བཞག་ཟེར་དུས་ག་འདྲ་རེད་དོ། ང་ལ་ཁོང་ཁྲོ་ཟ་བཞག་ཟེར་དུས། གཟུགས་པོ་ལ་ཁོང་ཁྲོ་ཟ་བཞག་སེམས་ལ་ཁོང་ཁྲོ་ཟ་བཞག་གདགས་གཞི་ག་རེ་ལ་ཁོང་ཁྲོ་ཟ་རེད། ང་ལ་ལྟ་གི་འདུག་ལབ་ན་ད་འགྲིག་གི་འདུག་གཟུགས་པོ་ལ་ལྟ་བ་ལ་བརྟེན་ནས་ང་ལ་ལྟ། དེ་ནང་བཞིན་ང་ལ་ཁོང་ཁྲོ་ཟ་བཞག་ཟེར་དུས། དེ་ནས་ཕུང་པོ་གང་ཡང་རུང་བ་ཅིག་ལ་ཁོང་ཁྲོ་ཟ་བ་ལ་བརྟེན་ནས་ང་ལ་ཁོང་ཁྲོ་ཟ། དེ་འདྲའི་བྲོ་ཡ་ཨ་ཡོད། བྲོ་ཡ་མེད་པ་འདྲ་བོ་འདུག་གལ་སྲིད་མེད་ན་ང་ཙམ་ལ་ཁོང་ཁྲོ་ཟ་རེད་ད། རེད་བ། གདགས་གཞི་དམིགས་བསལ་ཅིག་མེད་ན། ང་ཙམ་ལ་ཁོང་ཁྲོ་ཟ་རེད་བ་ད། ད་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་འཇིག་རྟེན་ཡོངས་གྲགས་མ་ལ་ནམ་རྒྱུན་ཡོངས་གྲགས་བསྡད་པ་ནང་ལོགས་དེ་འདྲའི་མཚན་གཞི་ཅིག་ཡོད་ན། ཨ་ནི་མཐོང་ལམ་ལས་འདི་ལབ་ཆོག་གི་རེད་བ་ད། ང་ཙམ་གྱི་སྟེང་དུ་ཡོད་ཟེར་ཏེ། ཨ་ནི་དྲི་བ་གཞན་དག་ ད་ལྟ་ཁོ་རང་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། ཨ་ནི་དང་པོ་ནི་ད་ཅིག་དགེ་བཤེས་ལགས་དེ་རིང་སྦྱིན་པའི་ཉམས་ལེན་གྱི་སྐོར་ལ་ཅིག་གསུང་ཆོས་གནང་ཡ་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ཅིག་ད་ལྟ་ཁོ་སྔས་མ་ཅིག་ལ་ཅིག་ག་རེ་ཟེར། ཆོས་ཀྱི་མདོ། ཆོས་ཀྱི་མདོ་ཟེར་ད་ཅིག་མདོ་ཅིག་ཡོད་ས་རེད། ད་འདི་ནང་ན་ཡང་ཅིག་སྦྱིན་པའི་ཉམས་ལེན་གྱི་སྐོར་ལ་ཡང་ཁོ་ཐོས་བསམ་ཅིག་བྱས་ནས། ད་འདིའི་སྐབས་སུ་ཅིག་ཨ་ནི་སྦྱིན་པ་ད་སྦྱིན་པ་གཏོང་མཁན་དེ་དང་ཨ་ནི་སྦྱིན་པའི་བྱ་བ་དང་ཨ་ནི་སྦྱིན་པའི་ཡུལ་དེ་ལ་འོ་འདི་དེ་ཚོ་མེད་པ་རེད། ད་འདི་གསུམ་མེད་པ་རེད། འོ་ད་ཅིག་ལྟ་ན་ཁོ་གསལ་པོ་རང་དང་མ་བྱུང་བ་རེད། ཡིན་ནའི་དུ་བསམ་བཏང་ན་ད་སྟོང་ཉིད་དང་འབྲེལ་བ་ཡོད་ས་རེད། སྦྱིན་པ་པོ་མེད་པ། སྦྱིན་པའི་བྱ་བ་མེད་ན་སྦྱིན་པའི་ཡུལ་མེད་པ་འདི། འོ་འདི་སྐོར་ལ་ཨ་ནི་ངེད་ལ་ཏོག་ཙམ་ཅིག་གསལ་བྱེད་གནང་རོགས་གནང་། འདི་གི་དོན་དག་དེ་སྦྱིན་པ་པོ་མེད་པ་ལ་སོགས། བྱས་ཙང་ཁ་སང་ལ་དེ་དེ་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ་ཟེར་ནས་སྐད་ཆ་ཅིག་བཤད་སོང་། འོ་དེ་ནང་བཞིན་ཕྱོགས་གཅིག་ནས་སེམས་ཅན་སྡུག་བསྔལ་བ། སེམས་ཅན་གྱི་ད་སྡུག་བསྔལ་མནར་ཚུལ་དེ་གའི་བསམ་བློ་བཏང་ནས་དུ་སྡུག་བསྔལ་ལས་སྐྱབས་དགོས་ཀྱི་འདུག་ཟེར་ནས་ཅིག་བསམ་བཏང་དགོས་པ་རེད། ཕྱོགས་གཅིག་ནས་ད་སྡུག་བསྔལ་མྱོང་མཁན་གྱི་སེམས་ཅན་ཨ་ནི་སྡུག་བསྔལ་དེ་ཚང་མ་རང་བཞིན་གྱིས་མེད་བསམ་བཏང་དགོས་པ་རེད་བ། དེ་གཉིས་ཚོགས། དེ་ནང་བཞིན་ཨ་ནི་སྦྱིན་པ་བཏང་ས། སྦྱིན་པ་བཏང་མཁན། ཨ་ནི་སྦྱིན་པ། དེ་གས་དེ་ཨ་ནི་རང་བཞིན་གྱིས་ཡོད་མ་རེད། མ་གཏོགས་མེད་པ་སྐད་ཆ་བཤད་ན་སྦྱིན་པ་བཏང་ཡ་ཁོ་རང་མི་འདུག་བྱས་ཙང་ད་རང་བཞིན་གྱིས་ཡོད་མ་རེད། དེ་གི་བསམ་བློའི་གི་ཐོག་ནས་ཨ་ནི་ཡིན་ནའི་ཐ་སྙད་དུ་ཡོད་པ་ཡིན་ཙང་ཁོ་སྦྱིན་པ་བཏང་། བསམ་བློ་འདི་གི་ཐོག་ནས་སྦྱིན་པ་བཏང་། དེ་འདྲ་བྱུང་པ་ཡིན་ན་ཨ་ནི་འཇིག་རྟེན་ལས་འདས་པའི་སྦྱིན་པ་ཟེར་གྱི་འདུག་འཁོར་གསུམ་མི་དམིགས་པའི་སྦྱིན་པ་ཟེར་ལབ་ཀྱི་རེད། དེ་འདྲའི་མ་ཡིན་པའི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་ཐོག་ནས་སྦྱིན་པ་བཏང་ན་འཇིག་རྟེན་པའི་སྦྱིན་པ། སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་ཡས་དང་དེ་ཚོ་གི་ཐོག་ནས་ཨ་ནི་ལྷ་དང་མིའི་ལུས་དང་ལོངས་སྤྱོད་དེ་ཚོ་ཡོང་ཡས་ཙམ་ལ་སྟོང་ཉིད་བསམ་བཏང་དགོས་ཡས་གང་ཡང་མི་འདུག་ཁོ་ཐད་ཀར་ཡོང་དགོས་པ་རེད། ད་ཡིན་ནའི་སངས་རྒྱས་ཀྱི་སྐུ་སྐད་ཆ་བཤད་ཡོང་དུས་ཙ་ནས་སངས་རྒྱས་ཀྱི་སྐུ་དེ་ང་ཚོ་ནང་བཞིན་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་དུ་སྐྱེ་བ་ལེན་བཞག་རྒྱུ་དེ་འདྲ་ཅིག་མ་རེད། ཁོ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་འདི་ཉིད་གཟུགས་སུ་ཤར་དུས་དེ་དང་ངོ་བོ་གཅིག་པ་ཟེར་ན་མི་འདུག་དེ་ཉིད་གཟུགས་སུ་ཤར་བསྡད་ཡས་ཅིག་བྱས་ཙང་ད་འབྲས་བུའི་གནས་སྐབས་སུ་དེ་འདྲ་ཞིག་སྒྲུབ་དགོས་དུས་ད་ལྟ་སྦྱིན་པ་ཚུལ་ཁྲིམས་བཟོད་པ་འདི་གའི་འདི་ཡང་རང་བཞིན་གྱིས་སྟོང་པ་འདི་ཉིད་ད་སྦྱིན་བྱ་གི་སེམས་ཅན་སྦྱིན་མཁན་སྦྱིན་པ་འདི་ལ་ཤར་བ་ཅིག་དེ་འདྲའི་གི་བསམ་བློའི་ཐོག་ནས་སྦྱིན་པ་བཏང་ན་སངས་རྒྱས་པའི་རྒྱུ་ལ་ཏག་ཏག་ཕ་གི་འབྲས་བུ་དང་མཐུན་པ་ཅིག་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། བྱས་ཙང་ད་དེ་འདྲའི་བསམ་བཏང་དགོས་དུས་སྟོང་པ་ཉིད་གཟུགས་སོ། འོ་དེའི་གོ་བ་དེ་ཡོད་པའི་ཐོག་ནས་ནི་སྦྱིན་པ་བཏང་དགོས་པ་རེད་ད། སྟོང་པ་ཉིད་སྦྱིན་པ་བཏང་ས། སྟོང་པ་ཉིད་སྦྱིན་པ་བཏང་མཁན། སྟོང་པ་ཉིད་སྦྱིན་པ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར།